ངག་དབང་སྒྱུ་འཕྲུལ་ལྷ་རིགས་ཀུན་གྱི་གཙོ། འགྲོ་ཀུན་དགའ་ཚལ་ཐེག་ཆེན་མདོ་སྔགས་ལ། ཕན་བདེའི་པད་མཆོག་འབར་བའི་ཕྲིན་ལས་ཀྱིས། བསམ་པའི་དབང་གི་རྒྱལ་པོར་ཞབས་བརྟན་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གསང་གསུམ་གྱི་ཡོན་ཏན་གྱི་ཕུང་པོ་གཅིག་ཏུ་བསྡུས་པའི་རང་གཟུགས། འགྲོ་བ་ལྷ་དང་བཅས་པའི་འདྲེན་མཆོག་དམ་པར་གྱུར་པ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞབས་ཀྱི་པདྨོར་དྲི་མ་མེད་པར་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་ཕྱག་ཆེན་པོ་སྔོན་དུ་བཏང་བའི་སྒོ་ནས། འགྲོ་བ་སྤྱི་དང་ཡང་སྒོས་སུད་སི་དང་ལིག་ཏེན་སི་ཊན་གཉིས་ལ་བཞུགས་པའི་དད་ལྡན་བོད་རིགས་མི་མང་རྣམས་ལ་བཀའ་དབང་བཀའ་ཆོས་བླང་དོར་གྱི་བཀའ་སློབ་སོགས་དེ་ལྟར་བཀའ་དྲིན་བསྐྱང་རོགས་གནང་ཞེས། ལུ་ག་ནོ་དཔལ་ས་སྐྱའི་ཆོས་ཚོགས་ཐུབ་བསྟན་བྱང་ཆུབ་ཆོས་གླིང་དང་སུད་སི་དང་ལིག་ཏེན་སི་ཊན་རྩེད་འཇོའི་ཚོགས་པ་ཐུན་མོང་ནས་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན། ཞལ་བཞེས་ལེགས་པར་ཐོབ་ནས་ད་ལྟ་དངོས་སུ་རིན་པོ་ཆེ་སྐུ་སྒེར་གྱི་སྐུ་ངལ་སོགས་ལ་མ་འཛེམས་པར། བདག་སོགས་གདུལ་བྱ་རྣམས་ཀྱི་ཆེད་དུ་དངོས་སུ་ཡང་ས་གནས་སུ་བཀའ་དྲིན་ཞབས་སོར་བསྐྱངས་པ་ལ། དེ་གསུང་ཆོས་གོ་སྒྲིག་བྱེད་མཁན་ངོས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་གུས་ཕྱག་དང་བཅས་བྱོན་པ་ལེགས་ཞུ་རྒྱུ་དང་། ཅིག་འགྲོ་བ་རྣམས་ཀྱི་ཆེད་དུ་དེ་ལྟར་བཀའ་དྲིན་ཆིབས་བསྒྱུར་བསྐྱངས་པ་དེ་ལ་ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་རེད། དད་ལྡན་ཆོས་ཞུ་བ་ཕོ་མོ་ཚང་མའི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་ཆེ་ཞུ་རྒྱུ་ཡིན། དངོས་སུ་ཆེད་ཕེབས་ཀྱི་མཁན་པོ་རྣམ་པ་དང་སྤྲུལ་སྐུ་རྣམ་པ། བླ་མ་རྣམ་པ་དང་སྐྱབས་གནས་དགེ་འདུན་གྱི་སྡེ། དེ་ག་ནང་བཞིན་ཡུ་རོབ་ཕྱོགས་བཞུགས་བོད་མི་མང་གི་སྤྱི་འཐུས་སྐུ་ངོ་བསམ་མདོ་བྱམས་པ་ལགས་མཆོག་དང་། རང་གཞུང་ས་གནས་དོན་གཅོད་ཀྱི་སྐུ་ངོ་འཆི་མེད་རིག་འཛིན་མཆོག་དང་འབྲེལ་ཡོད་ལས་བྱེད་རྣམ་པ། དེ་ག་ནང་བཞིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་གྱིས་གཙོས་པའི་མདོར་ན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ལས་ཀྱི་སྣེ་མོ་བ་རྣམ་པ་འདུག་སེ་དངོས་སུ་ཆེད་བཅར་དང་མཉམ་ཞུགས་གནང་བ་འདི་ལ་འཚམས་འདྲི་དང་འབྲེལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ག་ནང་བཞིན་དད་ལྡན་ཆོས་ཞུ་བ་ཕོ་མོ་རྒན་གཞོན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་འབྲེལ་བཅས། རྣམ་པ་ཚོས་གོ་སྐབས་བཟང་པོ་འདི་འདྲ་ཅིག་དམ་འཛིན་དང་། གོ་སྐབས་བཟུང་ནས་འདུག་སེ་གསུང་ཆོས་ཞུ་ག་བཅར་བ་དེ་ལ་འཚམས་འདྲི་དང་། ང་ཚོའི་ངོས་ནས་ང་རང་སྒེར་གྱི་ངོས་ནས་ཡིན་ན་རེད། གསུང་ཆོས་གོ་སྒྲིག་ཞུ་མཁན་ངོས་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། འདི་མང་པོ་ཞུ་ཡ་གང་མེད། དེ་རིང་གི་དེ་མཛད་རིམ་མདོར་བསྡུས་ཅིག་མ་ལྗགས་ཀློག་ཞུ་ཆོག་པ་ཞུ་ཡ་ཡིན། སྤྱི་བཏང་ནས་ད་ལྟ་དེ་ཕྱག་ཚོད་8པ་ནས་9འི་བར་ལ་མི་མང་འདུག་སེ་ཚོགས་ཁང་ནང་ལ་ཨ་ནི་འཛོམས་ཡག་གི་དུས་ཚོད་དེ་ཨ་ནི་དང་པོ་དེ་རེད་ཤག་དེ་གྲུབ་པ་འདྲ་བོ་བྱས། དེ་རྗེས་ལ་ཨ་ནི་ཕྱག་ཚོད་10པའི་ཐོག་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྤོས་ཀྱི་མདུན་བསུས་ཏེ་འདུ་ཁང་ལ་འདུག་སེ་གདན་འདྲེན་ཞུས་རྗེས་བཞུགས་ཁྲི་རིན་པོ་ཆེ་ཞབས་སོར་འཁོད་པ་དེ་གྲུབ། དེ་རྗེས་ལ་ད་ལྟ་དེ་འཚམས་འདྲི་དང་ཨ་ནི་མཛད་རིམ་ཀློག་ཡག་འདུག་སེ་ད་ལྟ་གི་དེ་བྱས། དེ་རྗེས་ལ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་བཀའ་ཆོས་དངོས་གཞི་དབུ་འཛུགས་དང་། ཨ་ནི་དེའི་སྐབས་སུ་ད་ལྟ་དེ་གསལ་བསྒྲགས་ལ་ཞུས་པ་ནང་བཞིན་བྱས་ན་ད་ལྟ་དེ་ཆུ་ཚོད་9དང་ཕྱེད་ཀ་ནས་10འི་བར་ལ་ད་ཅིག་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྣམ་གཉིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་ཀྱི་ཅིག་སྐུ་ཕྱྭའི་ཞབས་རིམ་ཆུ་ཚོད་ཕྱེད་ཀ་ཅིག་འདུག་སེ་སྒྲུབ་ཡག་གི་མཛད་རིམ་ཞུས་ཡོད་རེད། དེ་ཡིན་ན་མི་མང་རྣམ་པ་ཚོ་ཅིག་དུས་ཐོག་ལ་ཏག་ཏག་ཅིག་འཛོམས་ཐུབ་མ་སོང་། བྱས་ཙང་ད་ལྟ་དེ་ད་བཀའ་དབང་སྒྲུབ་ཞག་དང་དེའི་སྐབས་སུ་ཅིག་ཨ་ནི་ཞབས་རིམ་གསོག་སྒྲུབ་ཞུ་ཡག་དེ་བྱས། དེ་ནས་ཆུ་ཚོད་12དང་གཉིས་པའི་བར་ལ་ཉིན་གུང་གི་གསོལ་ཚིགས་བར་གསེང་དེ་བྱས། ཨ་ནི་ཉིན་གུང་གསོལ་ཚིགས་མཆོད་པའི་རྗེས་ལ་ཆུ་ཚོད་2པའི་ཐོག་ལ་ཅིག་ཉིན་གུང་གི་བཀའ་དབང་དེ་དབུ་འཛུགས་ཞུ་ཡ། དེ་གྲུབ་རྗེས་བཀའ་དབང་དངོས་གཞི་གྲུབ་མཚམས་སུ་ད་ལྟའི་དེ་གི་གསུང་ཆོས་དེ་གི་བྱུང་སོང་གི་རྩིས་ཁྲ་སྙན་སྒྲོན་ཞུ་ཡ་དང་། དེ་དང་འབྲེལ་བྱས་ཐུགས་རྗེ་ཆེ་གི་གསུང་བཤད་ཞུ་ཡ་བྱས། དེ་གྲུབ་པ་དང་ཅིག་ཆོས་ཞུ་བ་མི་མང་ནང་འདུག་སེ་རིན་པོ་ཆེ་མཇལ་ཁ་དང་དེ་ནས་ཚེ་རིལ་ཚེ་ཆང་ལ་སོགས་དབང་རྫས་དེ་ཚོ་གནང་ཡ། འདུག་སེ་རིམ་པ་རེད། དེའི་སྐབས་སུ་ད་ལྟ་ནས་ཞུས་ན་ཅིག་གསལ་པོ་ཡོང་ས་རེད། ཨ་ནི་དབང་རྫས་དེ་ཚོ་དབང་རྫས་གནང་བའི་སྐབས་སུ་འདུག་སེ་ལྟ་མཁན་ཚོ་གིས་རིམ་པ་བཞིན་དུ་དྲང་པོ་དྲང་བཞག་བཞིན་བཏང་གི་རེད། བྱས་ཙང་དེའི་སྐབས་སུ་སོ་སོའི་རིམ་པ་མ་སླེབས་བར་དུ་སོ་སོའི་བཞུགས་གྲལ་ལ་བཞུགས་བྱས། ཨ་ནི་དེ་ནས་ཡང་གོང་དུ་ཞུས་པ་ནང་བཞིན་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡ་དེ་འདྲ་ཡོད་རེད། བྱས་ཙང་ཚང་མ་དང་དེའི་སྐབས་སུ་ལྷན་ཅིག་ཏུ་འདུག་ཞུ་ཡ་ཡིན། མཛད་རིམ་མདོར་བསྡུས་རོ་དེ་འདྲ་རེད། མཐའ་དོན་དེ་འཛམ་གླིང་ཞི་བདེ་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྣམ་གཉིས་ཀྱིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་གདུལ་བྱ་གཞན་གྱི་ངོར་སྐུ་ལ་སྙུང་བ་མི་བཞེས་པ་དང་། འགྲོ་བ་སྤྱི་དང་ཡང་སྒོས་བོད་ཀྱི་ཆོས་དང་རིག་གཞུང་བོད་མི་རྣམས་ཀྱི་ཆེད་དུ་སྐུ་ཚེ་ཡུན་རིང་དུ་བརྟན་ཡག་དང་རླབས་ཆེན་གྱི་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་འགྲུབ་ཡག་དེའི་ཐུགས་ལ་གཏད་བྱས་སྐྱེ་འགྲོ་སྤྱི་དང་ཡང་སྒོས་རང་ཅག་བོད་མི་ཡོངས་ལ་ཅིག་བདེ་སྐྱིད་དང་ཞི་བདེ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་བཅས་ཐུགས་རྗེ་ཆེ་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྐྱབས་སུ་མཆི་བའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྐྱབས་སུ་མཆི་བའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྐྱབས་སུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ནད་རེག་བྱ་དང་ནད་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། ནད་རེག་བྱ་དང་ནད་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། མི་འབྲལ་བར་གྱུར་ཅིག། ནད་རེག་བྱ་དང་ནད་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། པོ་ཏ་ལ་ཡི་གནས་མཆོག་ནི། རྟ་དབྱངས་ལྗང་གུ་ལས་གྲུབ། འོད་དཔག་མེད་པའི་དབུ་ལ་བརྗིད། དུས་གསུམ་སངས་རྒྱས་ཕྲིན་ལས་མ། འགྲོ་བའི་དོན་ཕྱིར་ཞབས་སུ་གསོལ། ལྷ་དང་ལྷ་མིན་མཆོད་པས་བརྗིད། པད་མོའི་ལྷ་དེ་དེ། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། དབང་ཆེན་མཛོད་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་འཕགས་མ། ཆོས་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན། ཕྱག་ནི་བརྩེ་བའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པའི་ནང་། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་ཞལ། པད་མའི་ལྗགས་ནི་རྣམ་པར་རྒྱས་མ། བཞིན་པ་རྩེ་སྤྲོད་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ནི། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་ཞལ་མ། མ་ལུས་པར་སྦྱིན་པར་ཐོབ་པའི། རྒྱལ་བའི་སྲས་ཆེན་ཤིན་ཏུ་བདེ། ཕྱག་འཚལ་ཏུཏྟཱ་ར་ཡི་གེ། སྟོང་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་སྟོན་པའི་ཞལ་གྱི་ནི། འདི་ལུས་པ་མེད་པར་འགུགས་པ་ནི། ཕྱག་འཚལ་ཕྱག་འཚལ་སྨོན་ལམ་ཚོགས་པ། ལུས་ལ་སྣ་ཚོགས་དབང་ཕྱུག་ཆེ། འབྱུང་པོ་རི་ལྷ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་བཅས་མདུན་གྱི་འདུན། ཕྱག་འཚལ་དགྲ་བགེགས་ཇག་དང་ཕས་ཀྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། ངེད་ཅག་ཡི་གེ་ཤེས་ཀྱི་གནས་འདི། མེ་འབར་འཁྲིགས་པ་བཞིན་དུ་འབར། ཕྱག་འཚལ་དེ་རིང་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོའི་རྣམ་པར་འཇོམས། གནོད་སྦྱིན་ཞལ་ནས་ཁྲོས་ནས་བསྟན། དགྲ་བོ་ཐམས་ཅད་མ་ལུས་སྲེག་མ། ཕྱག་འཚལ་དཀོན་མཆོག་གསུམ་བརྩེགས་ཕྱག། སེམས་མེད་དུད་ཁའི་རྣམ་པར་བཅས་མ། མ་ལུས་ཕྱོགས་ཀྱི་འཁོར་ལོ་ཡི་བཅས། རང་གི་འོད་ཀྱི་གཙུག་ན་འཕྲོ་མ། ཕྱག་འཚལ་འགྲོ་དོན་དཀའ་བ་སྤྱད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞོན་པ་ར་གའི་དུ་ལྟར། མདོ་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུ་ཡི་ཚོགས། ཐམས་ཅད་འགུགས་པ་ཉི་མ་ཉི་མ། ཕྲིན་ལས་གཡོ་བ་ཡི་གེ་ཧཱུྃ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་ཡི་སྟོན་པ་ཧཱུྃ། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རུས་པའི་ཁྲོད་ན་འོད་དཔག་མེད། རྟག་པ་བཞིན་དུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་རྣམས་པའི། མ་ཡི་དྲི་མའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་དངོས་ལ་ཆགས། ཐུགས་རྗེ་གནོད་སྦྱིན་ཞབས་ཀྱིས་གཏུམ་མ། ཁྲོས་ནས་འཛིན་མཛད་ཡི་གེ་ཧཱུྃ། མགྲིན་པ་བདུན་པ་ན་ནི་སྐྱེས་མ། ཕྱག་འཚལ་བདུད་མེད་ཀྱི་མ་ཞེས། རང་གི་བདེ་གཤེགས་སྤྱི་བོར་གནས་མ། གསོལ་བ་དབང་དང་ཡང་དག་ལྡན། ནུས་པ་ཆེན་པོ་ཆེན་པོ་གནས་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡིད་ཀྱི་སྤྱོད་པའི་ངང་ནས་འགེམས། རུས་པའི་དབང་ལ་སྒྲོལ་མ་གནས་མ། ཕྱག་འཚལ་དུ་རེ་ཞལ་ནས་བཟླས། ཧཱུྃ་གི་ནག་པོའི་ས་བོན་གནས་མ། རི་རུ་མེ་ཏོག་རབ་ཏུ་འབེབས། འཇིག་རྟེན་གསུམ་ན་གཡོ་བ་གནས་མ། ཕྱག་འཚལ་ལྷ་ཡི་ཚོགས་ནི་རྣམས། རི་དྭགས་ས་ཆེན་ཕྱོགས་ནས་རྣམས། ལྟར་གནས་ཀྱི་དཔལ་གྱི། ཚོགས་རྣམས་མ་ལུས་པ་ནི་སྲེག་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་ཀྱང་། ལྷ་དང་མི་ཡང་ཅི་ཡོད་དེ་མ། ཀུན་ནས་སྐུ་ཕྱག་དགའ་བ་བགྱིད། ཚུལ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བགྱིད། ཤི་ནས་བ་ལ་ཡོ་ར། ར་ནི་ཀྱི་ཏུ་ཏ་ར། ཤིན་ཏུ་དྲག་པའི་རི་ནི་བརྩེགས་པ། ཕྱག་འཚལ་དེ་ནི་བསོད་ནམས་ཀྱི། ཞི་བའི་མདོག་དང་ཡང་དག་ལྡན་པ། མདོག་དང་རོ་ལ་ནི་ཀྱི་ཚོགས། འཇོམས་པ་དེར་ཉི་མ་རྩ་ཡི་སྔགས་ཀྱི་འདོད་པ་འདི། ཕྱག་འཚལ་བ་ནི་ནི་ཞོ་ཙ་ཀྱི། དབང་ཆེན་རྩེ་མ་འཕགས་མ་སྒྲོལ་མ་ལ། ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་འབར། ཤི་ནས་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་གྱི་ཆོས་ཀྱི་ཞལ། གེ་སར་སྦྱོར་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གི་ཟླ་བ་ཀུན། ལྗགས་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པའི་ནང་། རབ་ཏུ་ཞི་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་ཞལ། པདྨའི་ལྗགས་ནི་རྣམ་པར་བརྒྱན་མ། བཞོན་པ་བརྩོན་འགྲུས་ཁ་དོག་ཞལ། ཟད་པ་བསམ་གཏན་སྤྱི་བོར་གནས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙོ། མཐའ་ཡས་རྣམ་པར་སྤྱོད་མ་ཞལ་མ། མ་ལུས་ཕ་རོལ་ཕྱིན་པ་དང་། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་ཏ་ར་ཡི། མདོག་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པའི་ཞལ་གྱི་ནི། ནུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་ཕྱག་ཆེན་མ་ལ། ལོ་ལ་སྣ་ཚོགས་དབང་ཕྱུག་ཆེ། འཇོམས་པ་རི་ལ་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱི་མདུན་ནས་བསྟོད་མ། ཕྱག་འཚལ་དགྲ་བགེགས་སྤྱི་དང་སྦས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་ནི། མེད་པར་སྒྲིབ་པ་ཤིན་ཏུ་དམར་མ། ཕྱག་འཚལ་དུ་རེ་འཇིགས་པ་ཅན། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོས་ནས་བསྟན། དགྲ་བོ་ཐམས་ཅད་མ་ལུས་སྲེག་མ། ཕྱག་འཚལ་དཀོན་མཆོག་གསུམ་བརྩེགས་ཕྱག། སེམས་མེད་དུད་ཁ་རྣམ་པར་བཅས་མ། མ་ལུས་ཕྱོགས་ཀྱི་འཁོར་ལོ་ཅན། རང་གི་འོད་ཀྱི་གཙུག་ན་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞོན་པ་ར་གའི་ཏུ་ཏ་ར། འདོད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུ་ཡི་ཚོགས། ཐམས་ཅད་འགུགས་པ་ཉི་མ་ཉིད་མ། ཕྲིན་ལས་གཡོ་བ་ཡི་གེ་ཧཱུྃ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་མཐའ་ཡས་དང་པོ་དབུས། སྦྱིན་པ་ཐམས་ཅད་ཤིན་ཏུ་འཕགས་མ། སྒྲིབ་པའི་ཁྲོད་ནས་འོད་དཔག་མེད། རྟག་པ་བཞིན་དུ་དབུལ་བར་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད། པ་ཡི་ཁྲོད་ན་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཆགས། ཐུགས་རྗེ་གནོད་སྦྱིན་གསོད་བྱེད་གདོང་མ། ཁྲོས་ནས་འཛིན་མཛད་ཡི་གེ་ཧཱུྃ། བུམ་པ་ཟླུམ་པོ་བསྣམས་ནས་དགྱེས་མ། ཕྱག་འཚལ་བདུད་མེད་ཀྱི་མ་ཞེས། མྱ་ངན་འདས་ཀྱི་སྤྱོད་ཡུལ་གནས་མ། གསོལ་བ་དབང་དང་དབྱངས་དང་ལྡན། དགྱེས་པ་ཆེན་པོ་འབྱུང་པོ་གནས་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ། དགྲ་ཡི་ལས་ནི་རྣམ་པར་རྒྱལ་མ། ཡི་གེ་བཅུ་པའི་ངག་ནི་བསྐྱོད་པའི། རིག་པའི་ཧཱུྃ་ལ་སྒྲོལ་མ་ནི། ཕྱག་འཚལ་ཏུ་རེ་ཞལ་ནི་དག་པའི། ཧཱུྃ་གིས་བརྣག་པའི་ས་བོན། རེ་རེ་མེ་དང་རབ་ཏུ་འབེབས་ཏེ། འཇིག་རྟེན་གསུམ་ན་གཡོ་བ་ནི། ཚོགས་དང་ལྷ་ཡི་ཚོགས་ནི་རྣམ་པའི། རི་དྭགས་དག་ཅིང་ཕྱོགས་ནི་རྣམས། ཏཱ་ར་ནི་ཅི་དཔལ་གྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ། ཚོགས་དང་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡང་མཆོད་དེ། ཀུན་ནས་གུས་ཕྱག་དགའ་བ་བསྐྱེད་དེ། ཚུལ་དང་སྨོན་ལམ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཤིང་ནི་བུ་ལ་གཡོ་རུ་གསལ། ཧ་ར་ནི་ཅི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ། ཕྱག་འཚལ་དེ་ནི་གསུང་དང་བསྐྱོད་པའི། ཞི་བའི་ཐུགས་དང་དབྱངས་དང་ལྡན། ཏུཏྟཱ་ར་ལ་ནི་ཅི་ཚོགས་དང་། འབྱུང་པོ་དེ་རེ་ར། རྩ་བའི་སྔགས་ཀྱི་འདུས་པ་འདི། ཕྱག་འཚལ་བ་ནི་ནུས་མཆོག་རྩ་བའི། དབང་ཆེན་མཛད་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་ཉིད་མ་དཔའ་མོ། ཆོས་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་གཤིན་རྗེ་གཤེད་ཀྱི། གེ་སར་མཆེ་བ་ལ་ནི་འཁྱུད། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་བརྩེ་བའི་ཞལ། སྐར་མ་ཚོགས་འདྲ་རྫོགས་པའི་རྣམས་ཀྱི། རབ་ཏུ་ཕྱེ་བའི་འོད། ཕྱག་འཚལ་སེང་གེ་ཆོས་ནི་བཤད་ཀྱི། པདྨའི་ཚལ་ནི་རྣམ་པར་རྒྱས། ཞེན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ནི། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཅན། མ་ལུས་པ་རེ་སྦྱིན་པར་འདོད་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་དབང་གི། ཏུཏྟཱ་མཆོག་དང་ནམ་མཁའ་གང་། ནི་འདི་ལུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་བརྒྱ་བྱིན་མ་ལ་སོགས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཅན། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། ཕྱག་འཚལ་དགྲ་བགེགས་ལྕགས་དང་བེར་གྱི། ཕ་རོལ་གྲི་གུག་རབ་ཏུ་འཇོམས། གཡས་བརྐྱང་གཡོན་བསྐུམ་ཞལ་གྱིས་མནན་ཏེ། དམོད་པ་བྲིས་པ་ཤིན་ཏུ་དམར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་སྤྲུལ་ནས་མཛད། དགྲ་བོ་ཐམས་ཅད་མ་ལུས། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱ། ཟད་མེད་ཐུགས་ཀར་རྣམ་པར་བརྗིད། མ་ལུས་ཕྱོགས་བཅུའི་འཁོར་ལོ་རྒྱས་པའི། རང་གི་འོད་ཀྱི་ཚོགས་རྣམས་སྤྲོ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞེན་པ་ར་གི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པ་ཉིད་མ་ཉིད། ཕྲིན་ལས་གཡོ་བ་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར། ཕྱག་འཚལ་མཐའ་ཡས་དམ་པ་དབུ་རྒྱན། ཞེན་པ་ཐམས་ཅད་ཤིན་ཏུ་འཕགས། རུས་པའི་སྦྲུལ་ནི་དཔག་མེད་ལས། རྟག་པ་བཞིན་དུ་དབུལ་བར་མཛད། ཕྱག་འཚལ་བསྐལ་པའི་ཐ་མ་མེ་དང་། དཔའ་བའི་ཕྲེང་བ་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱི། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། ཐུགས་རྗེ་གནོད་སྦྱིན་གསོད་བྱེད་གདོང་། ཕྲིན་ལས་འཛིན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པ། ཕྱག་འཚལ་བདུད་མེད་ཀྱི་མ་ཞེས་མ། མྱ་ངན་འདས་ཀྱི་ཆོས་ཉིད་མ། གསོལ་བ་དབང་དང་དབྱངས་དང་ལྡན་པའི། འཇིགས་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་ངག་ནི་བསྐྱོད་པའི། རིག་པའི་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞལ་ནི་དག་པའི། ཧཱུྃ་གིས་བརྣག་པའི་ས་བོན། རེ་རེ་མེ་དང་རབ་དང་བེར་གྱི། འཇིག་རྟེན་གསུམ་ན་གཡོ་བ་ཉིད། ཚ་ཚ་ལྷ་ཡི་མཚོ་ནས་བསྣམས་པའི། རི་དྭགས་རྩ་ཆེན་ཕྱོགས་ནས་བསྣམས། ཐ་ར་ནད་ཀྱི་ཕན་ཕྱིར་ཡི་གེ། དུག་རྣམས་མ་ལུས་པ་ནི་སེལ། ཚ་ཚ་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་ཡང་ཆེད་དུ། ཀུན་ནས་གུས་ཕྱག་བསྐོར་བ་བགྱིད་ཅིང་། ཚེ་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། བཤེས་གཉེན་དཔལ་ལ་ཡོད་རུ་སེལ། ཧ་ར་ནད་ཀྱི་དུག་དང་ར་ཡི། ཤིན་ཏུ་དྲག་པའི་རིམས་ནད་སེལ། ཕྱག་འཚལ་དེ་ནི་གསུང་རྣམས་བསྐྱོད་པས། ཞི་བའི་ཚོགས་དང་ཡང་དག་ལྡན། གདོན་དང་རོ་ལངས་ནད་ཀྱི་ཚོགས་རྣམས། འབྱུང་པོ་དེར་རྩ་བའི་སྔགས་ཀྱི་ནུས་པ་འདི། ཕྱག་འཚལ་བ་ནི་20་ཙམ་གྱིས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་དགེ་བའི་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ལྷུན་གྱིས་གྲུབ་པའི་བྱང་ཆུབ་ཆེན་པོར་བསྔོ། དགེ་བ་འདི་ཡིས་ནུབ་ཏུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། ཆོས་རྣམས་བདེ་བྱེད་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། བཛྲ་སཱ་དྷུ་ས་མ་ཡ་མ་ནུ་བྷ་ལ་ཡ། བཛྲ་སཱ་དྷུ་དྷེ་ནུ་བྷ་ཏི་ཏ་ཏི་ཏ། སུ་དུ་ཁོ་ཡོ་མེ་བྷ་ཝ། སུ་བུ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སུ་བུ་ཁོ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཀརྨ་ཙིཏྟཾ་ཤྲེ་ཡ་ཀུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག། སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མི་ཙ་བཛྲ་མ་མ་ས་མ་ཡ་སཱ་དྷུ། བཛྲ་སཱ་དྷུ་ས་མ་ཡ་མ་ནི་བྷ་ལ་ཡ། བཛྲ་སཱ་དྷུ་དྷེ་ནུ་བྷ་ཏི་ཏ་ཏི་ཏ་མེ་བྷ་ཝ། སུ་དུ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སུ་བུ་ཁོ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཀརྨ་ཙིཏྟཾ་ཤྲེ་ཡ་ཀུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག། སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མི་ཙ་བཛྲ་མ་མ་ས་མ་ཡ་སཱ་དྷུ། བཛྲ་སཱ་དྷུ་ས་མ་ཡ་མ་ནུ་བྷ་ལ་ཡ། བཛྲ་སཱ་དྷུ་དྷེ་ནུ་བྷ་ཏི་ཏ་ཏི་ཏ་མེ་བྷ་ཝ། སུ་དུ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཀརྨ་ཙིཏྟཾ་ཤྲེ་ཡ་ཀུ་རུ་ཧཱུྃ། ཨ་ག་བྷྱ། སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མི་ཙ་བཛྲ་མ་མ་ས་མ་ཡ་སཱ་དྷུ། བཛྲ་སཱ་དྷུ་ས་མ་ཡ་མ་ནུ་བྷ་ལ་ཡ། བཛྲ་སཱ་དྷུ་དྷེ་ནུ་བྷ་ཏི་ཏ་ཏི་ཏ་མེ་བྷ་ཝ། སུ་དུ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ། སུ་བུ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཀརྨ་ཙིཏྟཾ་ཤྲེ་ཡ་ཀུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མི་ཙ་བཛྲ་མ་མ་ས་མ་ཡ་སཱ་དྷུ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་ཉིད་སྐུ་ཐོབ་པར་ཤོག། ད་རིང་འདི་སུད་སི་ལ་ཡོད་པའི་ང་རང་ཚོའི་ཆོས་ཚོགས་ཐུབ་བསྟན་ཆོས་གླིང་དང་ཨ་ནི་བརྩེ་ཆེན་ཚོགས་པ་བཅས་ཐུན་མོང་ནས་མི་མང་ལ་ཡང་ཆོས་འབྲེལ་བྱུང་ན་ཟེར་ནས་དེ་འདྲའི་རེ་སྐུལ་བྱེད་ཀྱི་འདུག་དེ་བྱས་པ་ལྟར་དུ་ང་ད་རིང་འདི་དུས་ཚོད་རིང་པོ་དང་བསྡད་ཡ་མི་འདུག་དེ་ཡིན་ན་ཡང་ཁྱུག་ཙམ་ཅིག་ཡོང་བའི་སྐབས་ལ་ཡང་ད་རིང་འདི་མང་ཚོགས་ལ་ཡང་ཆོས་འབྲེལ་བྱེད་ཡ་ཞེས་ཐུགས་སུ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་རིང་འདིར་ཕེབས་པའི་མཁན་པོ་བླ་སྤྲུལ་དགེ་འདུན་འདུས་ཚོགས་ལྷན་རྒྱས་དབུར་བཞུགས་པའི་དེ་ནས་ཅིག་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་ས་གནས་ཀྱི་འགོ་འཛིན་ལྷན་རྒྱས་རེད། ཨ་ནས་ཚོགས་སྡེ་ཁག་གི་འགན་འཛིན་ཁག་རེད། མི་མང་བྱིངས་ཚོ་བཅས་ཚང་མ་ལོག་ལ་ཡ་གོ་སྐབས་འདི་བརྒྱུད་ནས་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨེ་ནི་ང་ད་དེ་ཚར་སྔས་མ་ནས་ཚར་མང་པོ་ཡོང་མྱོང་བ་རེད། འདི་ཡིན་དུས་ཙང་ནས་ང་རང་ཚོ་ཕན་ཚུན་ཁ་སོ་དེ་ཆོས་དང་དམ་ཚིག་གི་འབྲེལ་བ་ཡོད་མཁན་ཤ་སྟག་རེད་དེ་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ད་རེས་ཡང་བསྐྱར་འདིར་ཅིག་བཞུགས་བཞུགས་སུ་ཅིག་ཡོང་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཚང་མ་ལོག་མི་ཁ་སོ་བར་ཅིག་རང་རང་སོ་སོའི་འཚོ་ཐབས་ཀྱིས་མཚོན་པའི་ཨེ་ནི་ཅིག་གི་བོད་སྤྱི་པའི་གི་ལས་འགུལ་གྱི་ཐོག་ལ་ཡང་དཀའ་ངལ་མེད་ཧུར་བརྩོན་གནང་བྱས་འདུག་སེ་ཡག་པོ་བྱས་བཞུགས་ཡོད་པ་དེ་དགའ་པོ་ཞེ་དྲག་བྱུང་། ཨེ་ད་རིང་ད་ཅི་དེ་ཆོས་འབྲེལ་བྱེད་ཡག་ལ་ཐོག་མར་དེ་ཚེ་དབང་བྱེད་ཡག་ཡིན། དེ་ལ་ཡང་གང་ཞུ་བ་རེད། ཐོག་མར་ཅིག་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསལ་བཏབ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། གང་ཡིན་ཟེར་ལབ་པ་ཡིན་ན་ང་རང་ཚོ་ཅིག་ཆོས་ཞུ་བའི་སྐབས་སུ་ཡིན་ནའི་འདྲ། རང་རང་སོ་སོའི་ཉམས་ལེན་བྱེད་པའི་སྐབས་ལ་ཡིན་ནའི་འདྲ། གང་ལྟར་ཡང་ཅིག་གི་ཐ་མའི་འབབ་སོ་དང་མ་སོ་ན་ག་འདྲ་ཡོང་གི་ཡོད་མེད་དེ་དང་པོའི་བར་གྱི་ད་ཀུན་སློང་ལ་ཡང་རག་ལས་པ་ཡིན་པ་རེད། འདི་ཡིན་དུས་ཙང་ནས་ཅིག་ཀུན་སློང་ཡག་པོ་དགོས་ཡག་དེ་གལ་ཆེན་པོ། ཆོས་འཆད་མཁན་གྱི་བླ་མའི་ངོས་ནས་ཡིན་ན་ཡང་ཅིག་ཀུན་སློང་ཡག་པོ་དགོས་ཡག་དེ་གལ་ཆེན་པོ་རེད་ལ། ཆོས་ཉན་མཁན་གྱི་སློབ་མའི་ངོས་ནས་ཡིན་ན་ཡང་ཨ་ནི་ཀུན་སློང་ཡག་པོ་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཨ་ནི་ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་ཀུན་སློང་བཟང་པོ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་གང་ཡིན་ཟེར་ན། ཨ་ནི་སྤྱིར་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་ཨ་ནི་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་དང་བསྟུན་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་མང་པོ་གསུངས་ཡོད་རེད། དེ་དག་ཐམས་ཅད་ཀྱི་ནང་ནས་ཨ་ནི་རབ་དང་མཆོག་དང་ཕུལ་དུ་གྱུར་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་གསང་སྔགས་ཆོས་སྐོར་ཟེར་ཡ་དེ་ཉམས་ལེན་བྱེད་ཡ་ལ་ཡ་ཨ་ནི་ཀུན་སློང་མཆོག་ཏུ་གྱུར་པ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་པའི་ཀུན་སློང་ཉི་ཚེ་བ་དེ་འདྲས་ཀྱིས་བྱས་ན་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། ད་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་ཨ་ནི་ང་རང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། སྐྱེ་བ་འདི་གཅིག་པོ་མ་རེད། ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་བླངས་ཡོད་རེད། ད་དུང་ཡིན་ན་ཡང་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱེ་བ་ལུ་གུ་རྒྱུད་བྱས་ལེན་ཡ་རེད། སྐྱེ་བ་བླངས་རིམ་བཞིན་དུ་ཨ་ནི་ཅིག་སྐྱེ་ས་མི་འདྲ་བ། ཡང་ད་ག་ནང་བཞིན་ཕ་མ་མི་འདྲ་བ། ཨོ་འདུག་སེ་མ་རེས་མོས་སུ་བྱས་ནས་ཕྱིན་པ་ཡིན་དུས་ཙང་གང་ལྟར་སེམས་ཅན་དུ་གཏོགས་ཚད་ཚང་མ་ལོ་ང་རང་ཚོ་ཕ་མ་མ་གྱུར་པ་གཅིག་ཀྱང་ཡོད་པ་མ་རེད། ཨ་ནི་ཕ་མ་བྱེད་རིམ་བཞིན་དུ། ཅིག་ཚེ་འདི་གི་ཕ་མས་དྲིན་གྱིས་བསྐྱངས་པ་ནང་བཞིན་ཅིག་གི་གནོད་པ་དུ་མ་ལས་བསྐྱབས། ཕན་པ་ཚད་མེད་པ་བཏང་མཁན་གྱི་དྲིན་ཆེན་ཤ་སྟག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེ་ལྟ་བུའི་དྲིན་ཆེན་གྱི་ཕ་མ་ཚོ་ལ་ཡང་དྲིན་ལན་འཇལ་དགོས་ཡ་དེ་ཨེ་ནི་ང་རང་ཚོ་གི་ད་ལས་འགན་དེ་མ་སོང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་སྒྲུབ་ཡ་དེ་ག་འདྲ་ཅིག་གི་ཆེད་དོན་དག་སྒྲུབ་ཀྱི་ཡོད་རེད་ཟེར་ན། སོ་སོ་གཅིག་པོ་གི་དོན་དག་སྒྲུབ་ཀྱི་ཡོད་མ་རེད། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ཤེས། དྲིན་དྲན། དྲིན་ལན་གཞལ་དགོས་པ་ཤེས་ནས་དེ་ལ་ཡ་ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡ་དང་བདེ་བ་ལ་བཀོད་ཡ། འོ་དེ་འདྲའི་གི་ཆེད་དུ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པ། དེ་འདྲའི་གི་བར་གྱི་ད་ཀུན་སློང་ཁྱད་པར་དུ་འཕགས་པ་ཅིག་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ཏུ་ཡིན་ནི་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་ཅིག་ལུས་ཀྱི་འདུག་སྟངས་བར་གྱི་དྲང་པོར་གནས་པ་དང་། ཨ་ནི་ཅིག་ངག་གི་ཡིན་ན་ཅིག་ཅ་ཅོ་སྤངས་ནས་གནས་དགོས་ཡ་དང་། ད་ག་ནང་བཞིན་ཡིད་ཀྱི་ཡིན་ན་ཡང་ཨ་ནི་ཅིག་ཚིགས་སུ་བཅད་པ་རེ་རེ་བཞིན་དུ་ནི་ཡ་དམིགས་པ་གཏད་བྱས་ཨ་ནི་ཉན་དགོས་ཡ་དེ་འདྲ་ཅིག་གང་ལྟར་ཡང་སྐྱེས་རབས་ནང་གསུངས་པ་ནང་བཞིན་རབ་ཏུ་དམའ་བའི་སྟན་ལ་འདུག་དུལ་བའི་བག་གིས་ཉེ་བར་བཞག་དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་དང་ལ་དྲི་མེད་བློས། ནད་པས་སྨན་པའི་ངག་ཉན་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན་ཆོས་སྟོན་པའི་སློབ་དཔོན་ལ་ཡང་སྨན་པའི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ལ་ཡང་ཨ་ནི་ཆགས་སྡང་གི་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་པ་རྣམས་ལ་ཡང་ནད་དྲག་པོའི་འདུ་ཤེས། ཨ་ནི་ཆོས་ལ་སྨན་གྱི་འདུ་ཤེས། ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་གསོ་བའི་འདུ་ཤེས། གྲོགས་རྣམས་ལ་ནད་གཡོག་གི་འདུ་ཤེས་དེ་དག་དེ་འདྲའི་གི་བར་གྱི་འདུ་ཤེས་ལྔ་དང་ལྡན་པའི་དང་སྒོ་ནས་དང་། དེ་ནི་ད་ག་ནང་བཞིན་ལྷག་པར་དུ་ཡང་གསང་སྔགས་ཀྱི་ཆོས་སྐོར་ཉན་བཤད་བྱེད་པའི་སྐབས་སུ་དེ་ནས་ཐ་མལ་སྣང་ཞེན་དང་བཅས་པའི་སྒོ་ནས་ཉན་དུ་མི་རུང་བ་ཡིན་པར། དེ་འདྲ་ཡིན་དུས་ཙང་ནས་གནས་ཁང་འདི་ཉིད་ཀྱང་ཐ་མལ་གྱི་རྣམ་པ་དེ་ལྟ་བུ་མ་ཡིན་པ། ཨ་ནི་དག་པའི་ཞིང་ཁམས་ བདེ་བ་ཅན་གྱི་བཀོད་པ་དང་ཆོས་མཚུངས་པ། འོ་དེ་འདྲའི་འགྲོ། ད་ག་ནང་བཞིན་ཆོས་སྟོན་མཁན་གྱི་སློབ་དཔོན་ཡིན་ན་ཡང་ཐ་མལ་གྱི་རྣམ་པ་དེ་ལྟ་བུ་མ་ཡིན་པ། ཨ་ནི་ལྷག་པའི་ལྷ་ངོ་བོར་གསལ་བཏབ། ཉན་མཁན་ཚོ་ཡིན་ན་ཡང་གང་རང་གི་ཕ་གི་ཐུན་མཚམས་ཀྱི་ལྷག་པའི་ལྷ་གང་ཡང་རུང་བ་གསལ་བཏབ། མདོར་ན་ཅིག་སྣང་གྲགས་རིག་གསུམ་གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཨ་ནི་ཡེ་ཤེས། ད་དེ་འདྲ་གི་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་གསལ་བཏབ་ནས་ཨ་ནི་ཉན་དགོས་པ་རེད། ཨ་ནི་ཉན་རྒྱུའི་ཆོས་དེ་ག་རེ་རེད་ཟེར་ལབ་ན། ཨ་ནི་ང་རང་ཚོ་ད་རྟེན་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། བསྟན་པའི་སྙིང་པོ་ཨ་ནི་རྡོ་རྗེ་ཐེག་པའི་ཆོས་ད་ཟབ་མོ་འདི་ལྟ་བུ་ཉམས་སུ་བླང་དུ་ཡོད་པའི་སྐབས་འདིར་ཨ་ནི་མི་ཚེ་འདིའི་ནང་ལ་ཡང་ཆོས་སྒྲུབ་ཡག་ཟེར་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཚེ་འདི་ལ་ཡིན་ན་ཡང་ཆོས་མེད་པ་ཡིན་ན་ཨ་ནི་གང་རང་བཞིན་གྱི་མི་ཚེ་སྟོང་པ་རུ་ཆགས་བསྡད་ཡོད་རེད། ཨ་ནི་ཆོས་ཡོད་པ་ཡིན་ན་ཚེ་འདི་ལ་ཡིན་ན་རང་བཞིན་གྱི་བག་ཕེབས་པ་དང་སྐྱིད་པ་ཡོང་གི་ཡོད་རེད། ཨ་ནི་སྐྱེ་བ་ཕྱི་མ་དང་ཨ་ཅང་ཅང་འཆི་བའི་གནས་སྐབས་སུ་ཨ་ནི་ཆོས་མ་གཏོགས་པ་གཞན་གང་གིས་ཡང་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྐྱེ་འཆི་བར་དོ་ཚང་མ་ལོག་ལ་ཡང་ཆོས་སྒྲུབ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་རྒྱུ་མཚན་གང་རེད་ཟེར་ལབ་པ་ཡིན་ན། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་གསུངས་པ་རེད། སེམས་ཅན་གྱི་སེམས་ཀྱི་རང་བཞིན་འདི་ཨ་ནི་སངས་རྒྱས་ཀྱི་སྙིང་པོ་ཅན། དེ་འདྲ་ཅིག་རེད་དེ་ཡོད། སྐྱོན་གྱི་དྲི་མས་མ་བསླད་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་ན་ཡང་ད་ལྟ་ད་ང་རང་ཚོ་འདི་ངོ་མ་ཤེས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་འདྲ་གི་ཕ་གིར་བསྒྲིབས་ནས་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་འཁོར་བ་ལ་ཡང་འཁྱམས་བསྡད་མཁན་གྱི་སེམས་ཅན་ཟེར་ཡ་དེ་རེད་དེ་ཡོད། དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་སྒྲིབ་པ་དང་བཅས་པ་ཡོད་པ་དེ་སྲིད་དུ་ཨ་ནི་ཁམས་གསུམ་འཁོར་བ་དེའི་ནང་ལ་ཡང་དབང་མེད་དུ་འཁྱམས་འདུག་ཡོད་རེད། འཁོར་བ་ལ་ཇི་སྲིད་གནས་པ་དེ་སྲིད་དུ་ཨ་ནི་སྡུག་བསྔལ་རྒྱུན་མི་ཆད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད། ང་རང་ཚོ་ཆོས་ཁས་ལེན་མཁན་ཚོ་ཡིན་ནའི་འདྲ། ཆོས་ཁས་མི་ལེན་མཁན་ཚོ་ཡིན་ནའི་འདྲ། ཆོས་ག་འདྲ་ཞིག་བྱེད་མཁན་ཡིན་ནའི་འདྲ། གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡང་ཅིག་མི་རིགས་དང་ལྟ་བ་དང་ཅིག་བསམ་ཚུལ་འདྲ་མི་འདྲ་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་ཆོས་གང་ཟེར་བ་རེད། འདི་ཚང་མ་ལོ་སྡུག་བསྔལ་མི་འདོད་མཁན་ཅིག་དང་བདེ་སྐྱིད་འདོད་མཁན་དེ་ཡིན་པ་ལ་ཡང་ཚང་མ་མཚུངས་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་ཐོབ་ཡག་གི་དོན་དག་ལ་ཡང་ཨ་ནི་ཚང་མས་ཐབས་ཤེས་བྱེད་ཀྱི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་གཞན་དག་གི་ཕྱི་དངོས་པོའི་ཡར་རྒྱས་ག་འདྲ་ཕྱིན་པ་ཡིན་ན་ཡང་ཕྱི་དངོས་པོའི་གི་འབད་བརྩོན་ག་འདྲ་བྱས་པ་ཡིན་ན་ཡང་ཨ་ནི་བདེ་སྐྱིད་དངོས་གནས་དེ་ཐོབ་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་དྲག་རེད་དེ་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན་ཕྱི་དངོས་པོ་ཡར་རྒྱས་ཕྱིན་བདེ་སྐྱིད་ཡོང་གི་ཡོད་པ་ཡིན་ན་ད། ཨ་ནི་ད་ཅིག་ཡར་རྒྱས་ཕྱིན་པའི་ལུང་པ་དེ་ཚོའི་ནང་ལ་ཡང་བདེ་སྐྱིད་དངོས་གནས་ཞེ་པོ་ཅིག་ཡོང་དགོས་ཡ་ཅིག་ཡོད་རེད་དེ། དངོས་གནས་བྱས་པ་ཡིན་ན། ཡར་རྒྱས་ཕྱིན་པའི་ལུང་པ་ཚོའི་ནང་ལ་ད་དུང་ཅིག་དངངས་སྐྲག་དང་ཅིག་སེམས་འགྲན་སེམས་དང་ཕྲག་དོག་དང་དེ་ཚོ་གང་ལས་ཤུགས་ཆེ་ཡོད་རེད། བྱས་ཙང་ད་དེ་ག་འདྲས་བྱས་པ་རེད་ཟེར་ལབ་ན་ཨ་ནི་སེམས་ལ་བསྒྱུར་བཅོས་བཏང་བྱས། གང་ལྟར་ཅིག་སེམས་རྒྱུད་མ་དུལ་བ་དེ་དུལ་བ་བྱས། མ་ཞི་བ་དེ་ཞི་བར་བྱས་ནས་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་བྱེད་ཡ་ལ་ཡ་ཨ་ནི་ཆོས་བྱེད་དགོས་རེད། ཆོས་ཟེར་ཡ་དེ་ཨ་ནི་ཞལ་འདོན་སྐྱོར་གཅིག་པོ་གི་དོན་དག་མ་རེད། ཆོས་ཟེར་ཡ་དེ་ག་འདྲ་བྱེད་དགོས་རེད་ཟེར་ན་སེམས་རྒྱུད་འདུལ་དགོས་ཀྱི་ཡོད་རེད། སེམས་རྒྱུད་མ་དུལ་ན་ཨ་ནི་ཉོན་མོངས་པ་མར་བཀག་ཐུབ་ཡ་ཡོད་མ་རེད། ཉོན་མོངས་པ་བཀག་མ་ཐུབ་ན་ཨ་ནི་སྡུག་བསྔལ་ལ་ཡ་མཐའ་རྫོགས་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་སེམས་རྒྱུད་འདུལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་མང་པོ་གསུངས་ཡོད་རེད། དེ་ཡ་ཚང་མ་གང་ཡིན་གང་གི་དོན་དུ་གསུངས་པ་བྱས་ན་སེམས་རྒྱུད་འདུལ་ཡག་གི་ཆེད་དུ་གསུངས་པ་རེད། རེད་པ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་སེམས་རྒྱུད་འདུལ་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་ཆོས་སྒྲུབ་ཡག་ལ་ཡང་ད་ལྟ་སྐབས་སུ་བབ་པའི་དགོས་པ་གང་རེད་ཟེར་ལབ་པ་ཡིན་ན་དེ་ནི་ཚེ་རིང་པོ་དགོས་ཡག་དེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་ཚེ་རིང་པོ་མེད་པ་ཡིན་ན་ཆོས་དང་འཇིག་རྟེན་གྱི་བྱ་བ་གང་ཡིན་ན་ཡང་ཨེ་ནི་སྒྲུབ་ཐུབ་ཡག་ཡོང་གི་མ་རེད། ཆོས་གང་ཟེར་བ་རེད། ཚེ་རིང་པོ་བྱུང་བ་ཡིན་ན་ཨེ་ནི་ཆོས་ཡིན་ནའི་རེད། འཇིག་རྟེན་ཡིན་ནའི་རེད། གང་ཡིན་ནའི་བྱ་བ་གང་དང་གང་ཡིན་ནའི་སྒྲུབ་ཐུབ་ཡག་ཡོང་གི་ཡོད་ཟེར་ནས་འདི་ཡིན་དུས་ཙང་ནས་ལྷག་པར་དུ་ཡང་ཅིག་སྡིག་པ་སྤང་མཁན་དགེ་བ་སྒྲུབ་མཁན་གྱི་མི་ཚེ་འདི་ཇི་ཙམ་རིང་བ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་ཨེ་ནི་རང་གཞན་ཚང་མ་ལོག་ལ་ཡང་ཕན་ཐོགས་ཡོད་རེད། མ་གཏོགས་པའི་དཔེར་ན་སྡིག་པ་བསགས་མཁན་གྱི་མི་ཚེ་དེ་ཇི་ཙམ་རིང་བ་བྱུང་བ་ཡིན་ན་དེ་ཙམ་གྱིས་རང་ལ་ཡིན་ནའི་གནོད་ཡ། གཞན་ལ་ཡིན་ནའི་གནོད་ཡ་རེད་མ་གཏོགས་ཕན་ཡ་ཡོད་མ་རེད། ཡིན་ནའི་དགེ་བ་སྒྲུབ་མཁན་གྱི་མི་ཚེ་དེ་ད་ཇི་ཙམ་རིང་བ་བྱུང་བ་ཡིན་ན་དེ་ཙམ་རང་གཞན་ཚང་མ་ལོག་ལ་ཡང་ཕན་ཐོགས་ཡོད། བྱས་ཙང་འདི་ཡིན་དུས་ཙང་ནས་ ང་ཚོ་ཚེ་རིང་པོ་དགོས་ཡ་དེ་གལ་ཆེན་པོ་རེད་དེ་ཡོད་རེད། ཚེ་རིང་པོ་དགོས་ཡ་ལ་ཡ་ཨ་ནི་ཅིག་ཐུན་མོང་བ་གི་ཕྱིའི་ཚེ་སྒྲུབ། ནང་གི་ཚེ་སྒྲུབ། གསང་བའི་ཚེ་སྒྲུབ། འོ་ད་འདྲ་ཞིག་ཡོད་རེད། ཕྱིའི་ཚེ་སྒྲུབ་དེ་ག་རེ་ཟེར་ན་ཅིག་གཟུགས་པོའི་འཕྲོད་བསྟེན་བྱེད་ཡ་དང་། ཅིག་མཐུན་པའི་ཅིག་ཟས་དང་སྤྱོད་ལམ་བསྟེན་ཡ་དང་། མི་མཐུན་པའི་ཟས་སྤྱོད་སྤང་ཡ་དང་། ཡང་ནས་ཡང་དུ་ཅིག་གཟུགས་པོ་དཔེར་ན་ཅིག་བརྟག་དཔྱད་བྱེད་ཡ་ལ་སོགས་པ་དེ་འདྲས་དེ་ཡིན་པ་རེད། ནང་གི་ཚེ་སྒྲུབ་དེ་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་ཅིག་སེམས་ཅན་སྲོག་བླུ་བཏང་ཡ་དང་། འོ་ད་ནི་གང་ཟེར་ཅིག་གི་ནད་པ་དང་ཉམ་ཐག་དབུལ་ཕོངས་མགོན་མེད་ཚོ་ལ་ཡ་རོགས་པ་བྱེད་ཡ་དང་། གཏོར་མ་བཏང་ཡ་དང་། སཱཙྪ་བཏབ་ཡ་ལ་སོགས་པ་འོ་དེ་གྱད་དེ་ནི་ནང་གི་ཚེ་སྒྲུབ་ཡིན་པ་རེད། ད་ཐུན་མོང་མ་ཡིན་པ་གསང་བའི་ཚེ་སྒྲུབ་དེ་ག་རེ་ཟེར་ན་གསང་སྔགས་ཀྱི་རྒྱུད་སྡེ་རྣམས་ནས་གསུངས་པའི་ཨ་ནི་ཚེ་ཡི་ལྷ། འོ་ད་དེ་གྱད་ཀྱི་མ་ལྷ་བསྒོམ་པ་དང་སྔགས་བཟླ་བ་དང་། ཅིག་ཏིང་ངེ་འཛིན་བསྒོམ་པ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚེ་བསྲིང་ཡག་གི་ད་ཐབས་ལམ་མང་པོ་གསུངས་ཡོད་རེད། དེ་གྱད་དེ་ཨ་ནི་ཉམས་ལེན་བྱེད་ཡག་ཡིན་པ་རེད། དེ་རིང་ངས་འདི་འདོན་ཡག་ཚེ་སྒྲུབ་འདི་དམིགས་བསལ་འདྲ་པོ་ཞིག་ཡིན། དམིགས་བསལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་རེད། བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་ཡིན་དུས་ཙང་ནས་བླ་མ་ཟེར་ཡག་དེ་ད། གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས། ཞེས་གསུངས་པ་རེད། མཆོག་དང་ཐུན་མོང་གི་དངོས་གྲུབ་ཚང་མ་ལོ། བླ་མ་གི་རྗེས་སུ་འབྲངས་ནས་ཡོང་གི་ཡོད་པ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་ཡིན་དུས་ཙང་ནས་ཨ་ནི་གཞན་དང་མི་འདྲ་བ་དམིགས་བསལ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། འདི་བྱུང་ས་བྱུང་ཁུངས་འདྲ་པོ་ག་འདྲས་ཟེར་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བོད་ལ་ཡ། ཨེ་ནས་སྔ་མ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞུ་མཁན། གྲུབ་ཆེན་ཐང་སྟོང་རྒྱལ་པོ་འདི་ད་དུས་རབས་རུ་བྱས་པ་ཡིན་ན་རྗེ་རིན་པོ་ཆེ་དང་དུས་ཧ་ལམ་དུས་གཅིག་པ་ཡིན་པ་རེད། ཨེ་ནས་ཁོང་ད་ཅིག་སྐུ་གཞོན་ནུའི་དུས་ནས་གཞན་དང་མི་འདྲ་བའི་ངོ་མཚར་ཆེན་པོ་ཅིག་ཡོད་རེད། ཨེ་ནས་ལྷག་པར་དུ་ཡང་གང་ཟེར་བ་རེད། ཁོང་གཅིག་སྔོན་བྱོན་པའི་བླ་མ་གཅིག་གི་ནང་ནས་ཨེ་ནས་གྲུབ་མཐའ་རིས་མེད་གནང་མཁན་ཞིག་ཁོང་བོད་ཀྱི་གངས་ཅན་གྱི་ལྗོངས་སུ་དར་བའི་ཅིག་གསང་སྔགས་གསར་རྙིང་གི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ཨེ་ནས་ཆོས་ཚུལ་ཚང་མ་ལོ་གསན། གསན་པ་ཙམ་དུ་མ་ཟད་པའི་ཉམས་བཞེས་གནང་། ཨོ་དེ་འདྲ་བྱས་ནས་པའི་ཨེ་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་རྗེས་རྫུ་འཕྲུལ་གྱི་བཀོད་པའི་སྒོ་ནས་འཛམ་བུ་གླིང་ཉི་མ་གཅིག་ལ་ཡང་བསྐོར་གནང་རེད། མཛད། ད་དེ་རིང་ཁ་སང་ཡིན་ན་ད་ཅིག་འཕྲུལ་ཆས་ལ་བརྟེན་ནས་འཛམ་བུ་གླིང་ཉི་མ་གཅིག་ལ་བསྐོར་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་སྐབས་དེ་དུས་སྐབས་ལ་ཡིན་ན་འཛམ་བུ་གླིང་ཉི་མ་གཅིག་ལ་བསྐོར་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ཁོང་གིས་ད་རྫུ་འཕྲུལ་གྱི་བཀོད་པའི་སྒོ་ནས་ཨ་ནི་ཉི་མ་གཅིག་ལ་བསྐོར་གནང་ཅིག་དེ་ཁོང་རང་རང་མ་གཞི་སྤྱིར་བཏང་བྱས་ན་གུ་རུ་རིན་པོ་ཆེ་གི་སྤྲུལ་པ་རེད། ཡིན་ན་ཡང་ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་སྐུ་མདུན་ལ་ཡ་ཕེབས་ནས་ཟངས་མདོག་དཔལ་རི་ལ་དེ་ཡང་ཅིག་སྣང་ལམ་དང་། དག་སྣང་དང་། ཉམས་སྣང་དང་དེ་འདྲས་མ་ཡིན་པ་དངོས་སུ་ཕེབས་བྱས་ཟངས་མདོག་དཔལ་རི་ལ་ཕེབས་ནས་ཨ་ནི་གུ་རུ་རིན་པོ་ཆེ་དང་ཞལ་མཇལ། གུ་རུ་རིན་པོ་ཆེ་སྐུ་མདུན་ནས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་ཆོས་མང་པོ་ཞུ་གནང་མཛད། ལྷག་པར་དུ་ཡང་ཨ་ནི་གུ་རུ་རིན་པོ་ཆེ་གི་ཞུ་བ་པོའི་ཚུལ་མཛད་ནས། སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བྱོན་པ་ལ་ཨ་ནི་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་ལ་སོགས་པ་ཨ་ནི་ཆོས་སྐོར་ཡོངས་སུ་རྫོགས་པ་གསན། དེ་འདྲ་བྱེད་དུས་ག་ལ་ཨ་ནི་གུ་རུ་རིན་པོ་ཆེ་གིས་ད་ཁྱེད་ཡིན་གཅིག་མིན་གཅིག་བོད་ལ་ཡང་ཕེབས་དགོས་ཡོད། གང་ཡིན་ཟེར་ན་ཆོས་བཀའ་གཏེར་ལྔ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོངས་ཞེས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་གུ་རུ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་གནང་བ་ནང་བཞིན་བྱས་ནས་ཨ་ནི་ཁོང་བོད་ལ་ཕེབས་བྱས། ཅིག་སྐུ་གསུང་ཐུགས་ཀྱི་རྟེན་བཞེངས་ཡ་དང་། ཅིག་གཙུག་ལག་ཁང་བཞེངས་གནང་ཡ་དང་། ལྷག་པར་དུ་ཡང་ཨ་ནི་ཅིག་སྐབས་དེ་དུས་ཆུ་ཆེན་པོ་དེ་ཚོ་ལ་ཡང་མི་ཚོ་ཕར་ཚུར་འགྲོ་མ་ཐུབ་པ་དཀའ་ལས་ཆེན་པོ་ཡོད་ཡིན་ས་རེད་ཤག་ཡིན་ན་ཡང་དེ་གྱད་ཡིན་ནའི་མི་ཚོ་ཡ་ལས་སླ་པོ་བྱས་ནས་འགྲོ་ཐུབ་ཡག་གི་ཆེད་དུ་ཨ་ནི་ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ལྕགས་ཀྱི་ཟམ་པ་དེ་འདྲ་མང་པོ་བཙུགས་པ་གནང་བྱས། ཨ་ནི་མཚན་ལ་ཡང་གྲུབ་ཐོབ་ལྕགས་ཟམ་པ་ཞེས་ཞུ་གི་ཡོད་རེད། འོ་ད་དེ་ཡི་ཁོང་རང་གི་ཆོས་སྐལ་ད་མང་པོ་ཡོད་པའི་ནང་ནས་ཨ་ནི་འདི་ད་ཚེ་སྒྲུབ། གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་བརྒྱུད་པའི་ཚེ་སྒྲུབ། དེ་ལ་ཡང་ཚེ་སྒྲུབ་ལ་ཡང་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཡོད་རེད། རིང་བརྒྱུད་དེ་ཁོང་རང་གི་དངོས་སློབ་བསྟན་འཛིན་ཉི་ཟླ་བཟང་པོ་སོགས་ལས་མར་བརྒྱུད་ནས་རིམ་པས་བྱས་ནས་མར་རིང་བརྒྱུད་བྱས་ནས་ཡོང་བ་གཅིག་ཡོད་རེད། དེ་ལ་ཡང་སློབ་མ་ལྷར་སྐྱེ་རྒྱུ་དང་ཨ་ནི་བརྒྱུད་པའི་བླ་མ་ཐམས་ཅད་ཡང་ ཐོ་བརྩེགས་སུ་བསྐྱེད་ནས་སྒོམ་ཡ་དང་དེ་འདྲས་གསུངས་ཡོད་རེད། ད་ད་ལྟ་འདི་དེ་རིང་འདོན་ཡ་འདི་ཉེ་བརྒྱུད་དེ་རེད། ཉེ་བརྒྱུད་དེ་ག་འདྲས་བྱུང་བ་རེད་ཟེར་ལབ་པ་ཡིན་ན། ཉེ་བརྒྱུད་ཟེར་ཡ་དེ་ཨ་ནི་ཁོང་རང་གི་སློབ་མ་ངོས་ནས་མར་རིང་པོ་གི་བརྒྱུད་བྱས་མ་ཡིན་པ། ཨ་ནི་ཆོས་རྗེ་གཏེར་སྟོན་ཆོས་རྗེ་གླིང་པ་ཞུ་བ་བྱུང་བ་རེད། ཁོང་གིས་ཁོང་རང་གི་གཏེར་ནས་བྱོན་པའི་ཨ་ནི་ཚེ་སྒྲུབ་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོའི་རིགས་བདག་ལ་མགོན་པོ་འོད་དཔག་མེད་ཟེར། དེའི་ཐུགས་ཀ་ལ་ཡང་ཨ་ནི་ཚེ་སྔགས་བཀོད་ནས། དེ་ལས་ཨ་ནི་འཆི་མེད་བདུད་རྩིའི་ཆུ་རྒྱུན་བབས་ཀྱི་ཚེ་སྲིང་བ་དེ་འདྲ་ཅིག་ཁོང་རང་གི་གཏེར་ནས་བྱོན་པའི་གི་ཚེ་སྒྲུབ་ཅིག་ཡོད་ས་རེད་ཤག་དེའི་ཐོག་ལ་ཡང་ཨ་ནི་གྲུབ་ཆེན་གྱི་ཞལ་གཟིགས་བྱས། གྲུབ་ཆེན་གྱི་ཞལ་གཟིགས་བྱས་ཨ་ནི་དངོས་སུ་བ་ག་གདམས་པ་གནང་བྱས། དེ་ཡིན་དུས་ཙང་འདི་གཏེར་མ་དང་དག་སྣང་མ་གཉིས་ཟུང་འབྲེལ་གྱི་རེད། གཏེར་མ་དང་དག་སྣང་མ་གཉིས་ཟུང་དུ་འབྲེལ་བའི་གི་ཚེ་སྒྲུབ་རེད་དེ་ཡོད་རེད། ཨ་ནི་དེ་ཉེ་བརྒྱུད་ཚེ་སྒྲུབ་ཉེ་བརྒྱུད་དེ་ལ་ཡང་སློབ་མ་ལྷར་བསྐྱེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སུས་ཞུས་ན་འགྲིག་གི་ཡོད་རེད། ད་འདི་མི་མང་ད་ལྟ་ནང་བཞིན་གྱི་མི་མང་པོ་ཁྲོམ་དབང་ཆེན་འདོན་ཡ་ལ་ཡང་འདིའི་ལྟོས་ཟེར་སྟབས་བདེ་ཡ་ཡོད་རེད་ལ། སྔོན་གྱི་བླ་མ་གོང་མ་ཚོ་གི་ཕྱག་ལེན་ལ་ཡིན་ན་ཡང་འདིའི་ཐོག་ནས་གནང་གི་ཡོད་ཡིན་ས་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ངས་ད་རིང་འདི་དུས་དུས་འདོན་ཡ་ཡིན། འདི་ལ་ཡང་ལྷར་བསྐྱེད་རྒྱུ་ཡོད་མ་རེད། དེ་ཡིན་ན་སྤྱིར་བཏང་བྱིན་རླབས་ཀྱི་ཚན་ཁ་ནི་བསམ་གྱིས་མི་ཁྱབ་པ། ཁོ་རའི་རྩ་གཞུང་གི་ནང་ལ་ཡང་དེ་འདྲ་གསུངས་ཡོད་རེད། སྔགས་དབང་ཞུས་ཚར་བའི་གཞུག་ལ་ཡང་སྔགས་སྟོང་ཕྲག་རེ་དང་། གསོལ་འདེབས་བརྒྱ་རྩ་རེ་འདོན་པ་ཡིན་ན་ཨེ་ནི་ལོ་བརྒྱ་ཐུབ་པ་ཐེ་ཚོམ་མེད། དེ་འདྲ་ཡིན་དུས་ཙང་ནས་ཚེ་དབང་འདིའི་མིང་ལ་ཡང་ཚེ་དབང་ལོ་བརྒྱ་མ་གསུང་གི་ཡོད་རེད། ཚེ་དབང་ལོ་བརྒྱ་མ་ཟེར་ཏེ་འོ་ད་དེ་དེ་འདོན་ཡ་ཞེས་ད་རེས་རྟེན་འབྲེལ་བྱེད་ཆེད་ད་ཚང་མ་ལོ་རེ་ཡ་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ཨེ་ནི་ཚེ་དབང་ལོ་བརྒྱ་མ་འདུག་འདོན་ཡ་ཡིན། དེ་ཡིན་དུས་ད་ད་ལྟ་སྒྲུབ་ཞག་བསྡུས་བསྡུས་ཅིག་ངས་བྱས་ཚར་བ་ཡིན། ད་ད་ལྟ་ད་སློབ་མ་ཚོ་ལ་ཡང་དབང་ཞུ་ཡ་ལ་ཨེ་ནི་སྔོན་དུ་མཎྜལ་འབུལ་ཡ་དང་། གསོལ་བ་བཏབ་ཡ་དེ་འདྲའི་དགོས་ཀྱི་ཡོད་གལ་ཆེན་པོ་ཡིན་དུས་ཙང་ནས་ཨེ་ནི་བླ་མ་དང་ལྷག་པའི་ལྷ་ཐ་མི་དད་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་ཨེ་ནི་རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་ཨེ་ནི་རྣམ་པ་མཎྜལ་གླིང་བཞི་རི་རབ་ཉི་ཟླ་ཟུང་དང་བཅས་པ་དཔག་ཏུ་མེད་པ་བློས་སྤྲུལ་ནས། དེ་ནི་འཆི་མེད་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ་ཞེས་བྱ་རའི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རི་ཡི་རྒྱལ་པོ་རི་རུ་ཤར། ལུས་འཕགས་པོ་ལྷོ། འཛམ་བུ་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡུལ་སྟེང་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་པདྨ་སྨིན་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། རྩེ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དགེ་བ་མ། འབྲིང་བ་མ། སློབ་མ། དཀར་མ། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ་ཟླ་བ་རིན་པོ་ཆེ་ཡི། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་འདི་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔར། འཆི་མེད་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ། ཁྱེད་ནི་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ། སྭཱ་ཧཱ། པ་རི་ཝཱ་ར་རི་ཎ་མཎྜ་ལ་པུཉྩ་མི་ཀ་ས་མནྟ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ད་ད་ལྟ་མཎྜལ་ཕུལ་ནས་དེ་ནས་ད་ཕྱག་ཐལ་མོ་སྦྱར་བྱས་དེ་ནས་གསོལ་བ་འདེབས་པ་འདིའི་རྗེས་ཟློས་ལན་གསུམ་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱོད་ཞབས་པདྨོ་སྤངས་ནས་ནི། ཁྱོད་ཞབས་པདྨོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། འགྲོ་བའི་དཔའ་ལ། བློ་མཆོག་བདག་ལ་གནང་བར་མཛོད། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱོད་ཞབས་པདྨོ་སྤངས་ནས་ནི། ཁྱོད་ཞབས་པདྨོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱོད་ཞབས་པདྨོ་སྤངས་ནས་ནི། ཁྱོད་ཞབས་པདྨོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། བློ་མཆོག་བདག་ལ་གནང་བར་མཛོད། འོ་འདུག་སེ་ད་མཎྜལ་དང་གསོལ་བ་འདེབས་པ་གྲུབ་ནས་ད་དེ་ནས་རྒྱུད་དག་པར་བྱ་བའི་སླད་དུ་ཨེ་ནི་ཡན་ལག་བདུན་པ་བྱ་བ་གསུངས། ད་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན་བསགས་སྦྱང་སྤེལ་གསུམ་ཟེར་ནས་ཚོགས་བསགས་ཡག་དང་སྡིག་པ་སྦྱང་ཡག་དང་ཨེ་ནི་དགེ་བ་གོང་ནས་གོང་དུ་སྤེལ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་ཨེ་ནི་ཡན་ལག་བདུན་པ་ཡིན་པ་རེད། ཨེ་ནི་ཡན་ལག་བདུན་པ་བྱེད་ཡག་ལ་ཡང་དམིགས་པ་ག་འདྲ་བྱེད་དགོས་ལབ་པ་ཡིན་ན། ཨེ་ནི་མདུན་གྱི་ནམ་མཁའ་ལ་བླ་མ་དང་དབྱེར་སུ་མ་མཆིས་པའི་ཨེ་ནི་འདིའི་དཀྱིལ་འཁོར་གྱི་གཙོ་བོ་དེ་ཐང་སྟོང་རྒྱལ་པོ་རང་རེད་དེ་ཡོད་རེད། བྱས་ཙང་ཐང་སྟོང་རྒྱལ་པོ་བསྒོམ། དེའི་དབུ་གཙུག་ལ་ཡ་ཨེ་ནི་མགོན་པོ་རིགས་བདག་གི་ཚུལ་དུ་མགོན་པོ་འོད་དཔག་མེད། མགྲིན་པ་ལ་ཡ་བར་ཆད་སྲུང་ཡག་གི་ཆེད་དུ་ཁྲོ་བོའི་རྒྱལ་པོ་རྟ་མགྲིན། ཐུགས་ཀ་ལ་ཡ་དེ་གུ་རུ་རིན་པོ་ཆེ། ཨེ་ནི་དེའི་མཐའ་འཁོར་དུ་རྩ་བརྒྱུད་ཀྱི་འཆི་མེད་ཚེ་ཡི་ལྷ་ཚོགས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་ཆོས་སྲུང་ནོར་ལྷ་རྒྱ་མཚོའི་ཚོགས་ཀྱིས་བསྐོར་བ་སྤྲིན་གྱི་ཕུང་པོ་ཆེན་པོ་གཏིབས་པ་ལྟར་མངོན་སུམ་ལྟར་དུ་བཞུགས་ཡོད་སྙམ་པའི་མོས་པ་བྱེད། དེའི་མདུན་དུ་ཨེ་ནི་རང་དང་རང་གི་རྩ་བའི་ཕ་མ་གཉིས་ཀྱིས་ཐོག་དྲངས་པའི་མཁའ་ཁྱབ་རིགས་དྲུག་གིས་བསྡུས་པའི་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱང་ཨེ་ནི་ཁྲོམ་ཆེན་པོ་ཚོགས་པ་བཞིན་དུ་འཁོད་ནས། ཨེ་ནི་རང་གི་ཡན་ལག་བདུན་པ་ཇི་ལྟར་བྱ་བ་བཞིན་དུ་སེམས་ཅན་ཐམས་ཅད་ཀྱིས་ཀྱང་ཡན་ལག་བདུན་པ་བྱེད་ཀྱི་ཡོད་བསམ་པའི་མོས་པ་བྱེད་དགོས་རེད། ཨེ་ནི་ཡན་ལག་བདུན་པ་ལ་སྤྱིར་བཏང་འདྲ་མི་འདྲ་མང་པོ་ཡོད་རེད་དེ། འདི་དམིགས་བསལ་གྱི་སྔགས་ནས་གསུངས་པའི་ཡན་ལག་བདུན་པ་རེད། དེ་ཨེ་ནི་ག་འདྲས་རེད་ཟེར་ལབ་པ་ཡིན་ན། ཐོག་མར་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡ་དེ་གིས་ཨེ་ནི་སྡིག་པ་བཤགས་པའི་ཡན་ལག་བསྟན་གྱི་ཡོད་རེད། སྡིག་པ་བཤགས་དུས་སྐབས་ལ་ཡ་ཨེ་ནི་སྟོབས་བཞི་ཚང་བའི་སྒོ་ནས་བཤགས་དགོས་ཀྱི་ཡོད་རེད། ཨེ་ནི་སྟོབས་བཞི་ཚང་ཟེར་དེ་ག་འདྲས་རེད་ཟེར་ན། དང་པོ་ཨེ་ནི་སྡིག་པ་བཤགས་པའི་ཡུལ། ད་སྡིག་པ་བཤགས་དུས་སྐབས་ལ་དཔེར་ན་ང་རང་ཚོས་འཇིག་རྟེན་གྱི་ངོས་ནས་ཡིན་ན་པའི་ཁྲིམས་འགལ་འདྲ་པོ་བྱས་པ་ཡིན་ན། ཨེ་ནི་ཁྲིམས་ཀྱི་ཐོག་ལ་ཡང་དབང་ཆ་ཡོད་མཁན། ཨེ་ནི་གང་ཟེར་བ་རེད། ཅིག་མི་ཅིག་དབང་ཤུགས་ཡོད་མཁན་ཅིག་ལ་ཡང་སྐྱབས་བཅོལ་དགོས་དགོས། དེ་ནང་བཞིན་བྱས་ནས་ང་རང་ཚོས་ཀྱང་ད་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་དེ་གིས་རྟེན་གྱི་སྟོབས་བསྟན་གྱི་ཡོད་རེད། ཨེ་ནི་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡ་དེ་གིས་སྟོབས་ཕྱི་མ་གསུམ་བཤད་ཀྱི་ཡོད་རེད། སྟོབས་ཕྱི་མ་གསུམ་པོ་དེ་གང་རེད་ཟེར་ལབ་པ་ཡིན་ན། ཨེ་ནི་འདི་རེད། གང་ཟེར་ད་སྔར་བྱས་ཀྱི་སྡིག་པ་ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་སྡིག་པ་མི་དགེ་བའི་ལས་མང་པོ་བསགས་ཡོད་རེད། དེ་ཡང་ཅིག་རྒྱུ་མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་སྡིག་པ་མི་དགེ་བའི་ལས་ཅི་དང་ཅི་བསགས་པ་དེ་དག་ཐམས་ཅད་ལ་འགྱོད་སེམས་དྲག་པོ་སྐྱེས་ནས། ཨེ་ནི་ད་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དྲག་པོ་སྐྱེས་པ་དེ་ལ་ཡང་རྣམ་པར་སུན་འབྱིན་པའི་སྟོབས། དེ་གིས་ཕར་སྡིག་པ་སུན་འབྱིན་གྱི་ཡོད་རེད། ཨེ་ནི་དེ་དང་ཆབས་ཅིག་ཏུ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། ད་ད་ལྟ་སྡིག་པ་བཤགས་པ་རེད་དེ། ཡང་མུ་མཐུད་སྡིག་པ་བྱེད་ཡ་ཡིན་ན་ཨེ་ནི་འགྲིག་གི་ཡོད་མ་རེད། ད་ད་ལྟ་སྡིག་པ་བཤགས་པ་དང་ཆབས་ཅིག་ཏུ་ནོར་འཁྲུལ་ལ་ཡ་ནོར་འཁྲུལ་ཡིན་པ་ཤེས་ནས་ཕྱིན་ཆད་ སྲོག་ལ་བབ་ན་ཡང་འདི་ལྟ་བུའི་སྡིག་པའི་ལས་ནམ་ཡང་མི་བགྱིད་སྙམ་པའི་གི་སྡོམ་སེམས་དྲག་པོ་སྐྱེ་དགོས། དེ་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། དེ་ལྟར་བྱས་པ་ལ་བརྟེན་ནས། དེ་ལྟར་ཡིན་ནི་བཤགས་པ་བྱས་པ་ལ་བརྟེན་ནས་སྡིག་སྒྲིབ་ཇི་འདྲ་ཅིག་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པ་ཡིན་ན། སྡིག་པ་ཆེ་ཆུང་ག་འདྲ་ཅིག་ཡིན་ན་ཡང་མི་དག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྡིག་པ་དེ་ལྟ་བུའི་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པ་ལ་བརྟེན་ནས་སྡིག་སྒྲིབ་ཐམས་ཅད་དག་ངེས་ཡིན་སྙམ་པ་དེ་ཉམས་པ་སོར་ཆུད་པའི་སྟོབས་ཟེར། འོ་དེ་ཡི་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་ཡ་དེ་ཨེ་ནི་ཡན་ལག་དང་པོ་རེད་དེ་ཡོད་རེད། ཨེ་ནི་ཡན་ལག་གཉིས་པ་དེ། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར། ད་དགེ་བ་ལ་རྗེས་སུ་ཡི་རང་བྱེད་དགོས་རེད། ཨེ་ནི་དཔེར་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་མྱ་ངན་ལས་འདས་པའི་ཁོངས་སུ་ཞུགས་པ་རྣམས་དང་། ཡང་ཅིག་སོ་སོའི་དཀྱིལ་འཁོར་འཁོར་བའི་ནང་ལ་ཡོད་མཁན་གྱི་སེམས་ཅན་རང་ཉིད་དང་བཅས་པའི་གི་དོན་དགེ་བའི་ལས་ཆེ་ཆུང་ག་འདྲ་ཅིག་བསགས་པ་ཡོད་པ་ཡིན་ན་ཡང་དེ་དག་ལ་ཡིན་ན་ཕྲག་དོག་དང་འགྲན་སེམས་ལ་སོགས་པ་མེད་པའི་ཐོག་ནས། ཨེ་ནི་སྙིང་ནས་རྗེས་སུ་ཡི་རང་བྱས་པ་ཡིན་ན། ཨེ་ནི་དགེ་བ་གཞན་གྱིས་བྱས་པ་ཡིན་ན་ཡང་རང་གིས་རང་ལ་ཡང་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད། ཨེ་ནི་རང་གི་དགེ་བ་ལ་ཡིན་ན་ཡང་རྗེས་སུ་ཡི་རང་བྱས་པ་ཡིན་ན་ཨེ་ནི་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་རེད། གཉིས་པ་དེ། གསུམ་པ་དེ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ། ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་གསུངས་པ་རེད། བྱང་ཆུབ་ཀྱི་སེམས་ལ་ཡང་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར། དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས། བརྗོད་པའི་མཐའ་ཐམས་ཅད་དང་བྲལ་བ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་ཡིན་པ་རེད། དེ་ཡིན་ནི་ད་དུང་ཆོ་གའི་སྒོ་ནས་ཐོབ་ཡ་ཡོད་མ་རེད། ཡིན་ན་ཡང་ག་ཟེར་བ་རེད། དེ་བསྒོམས་པའི་སྟོབས་ཀྱིས་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་ཆོ་གའི་སྒོ་ནས་སྐྱེ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་དམ་བཅའ་བྱས་རྗེས། འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། མ་འོངས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་ལྟའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཐུགས་མཉམ་པར་བཞག་ནས། དེའི་དོན་ཁོང་དུ་ཆུད་པར་མཛད་པ་ནང་བཞིན། དེའི་དོན་མངོན་དུ་གྱུར་པར་མཛད་པ་ནང་བཞིན། བདག་གིས་ཀྱང་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད་དེ་ངེས་པར་དུ་རྟོགས་ཐུབ་པ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་དེ་ལ་ཡང་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་གསུངས་པ་རེད། འོ་དེ་ནས་བཞི་པ་དེ་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་ཡ་དེ་རེད། དེ་ནི་སྐྱབས་འགྲོ་རེད། ད་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་རེད། དེ་ཡོད་ཆོས་ཐམས་ཅད་ཀྱི་རྩ་བ། ལམ་ཐམས་ཅད་ཀྱི་སྔོན་འགྲོ། སྡོམ་པ་ཐམས་ཅད་ཀྱི་རྟེན། ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཡ་དེ་སྐྱབས་འགྲོའི་ཐོག་ནས་འབྱེད་ཀྱི་ཡོད་རེད་མ་གཏོགས། ང་ཚོ་ནང་པའི་མི་རིགས་ལ་སྐྱེས་པ་གཅིག་པོ་གིས་ནང་པ་ཆགས་ཀྱི་ཡོད་མ་རེད། གང་ཟག་སུ་འདྲ་ཞིག་ཡིན་ན་ཡང་སྙིང་ནས་དཀོན་མཆོག་གསུམ་ལ་ཐར་པ་དོན་གཉེར་གྱི་སྒོ་ནས་སྐྱབས་སུ་འགྲོ་བ་ཡིན་ན། དེའི་ཉིན་མོ་དེ་ཨ་ནི་ནང་པ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནི་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ང་ཚོ་དེ་གང་ཟེར་བ་རེད། ཐེག་ཆེན་གྱི་སྐྱབས་འགྲོ་ཁྱད་ཆོས་བཞི་ལྡན་ཟེར་ནས། ད་དེ་གང་ཟེར་བ་རེད། རྒྱུ་ཡི་ཁྱད་པར་སྙིང་རྗེ། ཡུལ་གྱི་ཁྱད་པར་ཨ་ནི་སངས་རྒྱས་སྐུ་གསུམ་གྱི་བདག་ཉིད། ལུང་དང་རྟོགས་པའི་ཆོས། ཨ་ནི་བྱང་ཆུབ་སེམས་དཔའི་དགེ་འདུན་བཅས་དེ་གྱད་ལ་དུས་ཡིན་ནི་དེ་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ཆེད་དུ་བྱ་བ་རང་ཉིད་གཅིག་པུའི་དོན་དུ་མ་ཡིན་པ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱ་བ་དང་། དེ་འདྲའི་ཁྱད་པར་བཞི་ལྡན་གྱི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་ཡ་དེ་སྐྱབས་འགྲོའི་ཡན་ལག་རེད། ཨ་ནི་ལྔ་པ་དེ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་གཉིས་ཡོད་རེད། སྨོན་པའི་སེམས་དང་འཇུག་པའི་སེམས་ཟེར། སྨོན་པའི་སེམས་ཟེར་དེ་གང་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་ཤུགས་ཀྱིས་དྲངས་པའི་སྒོ་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་ཀྱི་འདུག་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པ་དེ་འདྲས་ཀྱི་བསམ་པ་དེ་ཨ་ནི་དམ་བཅའ་བྱས་རྗེས། ད་རེས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་དེ་ལ་ཡང་ཨ་ནི་སྨོན་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད་པའི་ཡན་ལག་གསུངས་པ་རེད། དེ་ནས་གང་ཟེར་བ་རེད། དྲུག་པ་དེ་ཨ་ནི་འཇུག་པ་སེམས་བསྐྱེད་ཟེར་ནས། དེ་ལྟ་བུའི་སྨོན་པ་སེམས་བསྐྱེད་པའི་རྗེས་ལ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱ་བའི་ཆེད་དུ། ཨ་ནི་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ། མདོར་ན་ད་ཅིག་གང་ཟེར་བ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཐམས་ཅད་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་དེ་འཇུག་པའི་སེམས་ཡིན་པ་རེད། དེ་ཡིན་ནི་ཡུལ་ཁྱད་པར་ཅན་གྱི་དོན་དུ་དམ་བཅའ་བྱས་རྗེས། ང་ཡང་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ལ་ཡང་ཚུལ་བཞིན་དུ་ ཕ་གི་ད་བསླབ་ཀྱི་ཡིན་བསམ་པ་བྱས་པ་ཡིན་ན་དེ་ལ་ཡ་དེ་གསུངས་པ་རེད། གང་ཟེར་རེད། འཇུག་པ་སེམས་བསྐྱེད། ཨ་ནི་ཡང་དེ་ཉིད་དུ་བྱས་ན་ད་གང་ཟེར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ་སྨོན་པ་སེམས་བསྐྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཡ་དེ་གི་འཇུག་པ་སེམས་བསྐྱེད། ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་བསྔོ་བ། དེ་དག་ཡིན་ནི་ཨ་གི་སྐྱབས་སུ་འགྲོ་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་ལ་བརྟེན་ནས་ཨ་ནི་དགེ་བ་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་བསྐྱེད་ཀྱི་མཐུ་ལ་བརྟེན་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པ། བསྔོ་བ་ཡན་ལག་བྱའོ། འདུག་ཟེར་ནས་ད་ཡན་ལག་བདུན་པོ་འདི་གྱད་དེ་དོན་དག་འདི་གྱད་དེ་རེད་དེ་ཡོད་རེད། ཨ་ནི་ཁྱེད་རང་ཚོས་དམིགས་པ་བྱེད་ཡ་དང་དོན་དེ་དག་ཐུགས་ལ་དྲན་བཞིན་པ་དང་བཅས་པའི་སྒོ་ནས་ཨ་ནི་ཡན་ལག་བདུན་པ་འདིའི་རྗེས་ཟློས་ལན་གསུམ་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་གི་ཡན་ལག་བདུན་པ་བྱས་པ་ལ་བརྟེན་ནས་ཨེ་ནས་གང་ཞུ་བ་རེད། སྡིག་པ་སྦྱང་ཡ། དགེ་བ་གོང་ནས་གོང་དུ་སྤེལ་ཡ། ཨེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་སྐྱབས་འགྲོའི་སྡོམ་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་དགུ་ཡོད་ཙང་དེ་ཡིན་དུས་དེ་ཡིན་ནི་བས་ཞེ་དྲག་གལ་ཆེན་པོ་རེད་དེ་ཡོད་རེད། དེ་ནས་ད་ཁྱེད་རང་ཚོ་ལ་ཡང་དབང་བསྐུར་ཡ་དང་། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་ཡག་གི་ཆེད་དུ་བར་ཆད་སྲུང་བའི་ཆེད་དུ། ཐུགས་འདུན་དམིགས་པ་འདི་བཞིན་དུ་གནང་བར་ཞུ། སློབ་དཔོན་རང་ཉིད་སྐད་ཅིག་གིས་དཔལ་རྟ་མགྲིན་དམར་པོ་ཞལ་གསུམ་ཕྱག་དྲུག་པ། རྩ་ཞལ་དམར་པོ་གཡས་ཞལ་ལྗང་གུ་གཡོན་ཞལ་དཀར་པོ་ཞལ་རེ་རེ་ལ་སྤྱན་གསུམ་གསུམ་དང་། དབུ་གསུམ་གྱི་གཙུག་ན་རྟ་མགོ་ལྗང་གུ་གསུམ་རྟ་སྐད་འཚེར་བ། ཕྱག་གཡས་གསུམ་ན་རྡོ་རྗེ་ཁ་ཊྭཱཾ་ག་རལ་གྲི། གཡོན་གསུམ་ན་སྡིགས་མཛུབ་མདུང་ཐུང་རྒྱུ་ཞགས་བསྣམས་པ། ཞབས་ཀྱིས་འབྲུ་བརྒྱད་ཀྱི་སྟེང་ནས་བགྲོད་པ། མི་མགོ་བཀའ་བློན་སྟག་ཤམ་སྦྲུལ་གྱིས་བརྒྱན་པ། ཡེ་ཤེས་ཀྱི་མེ་འོད་འབར་ཀློང་དཀྱིལ་དུ། སྐུ་ཆེན་དུ་བཞུགས་པའི་སྐུ་ཆེན་ཁྲོ་བོའི་རྒྱལ་པོའི་སྐུ་ཆེན་དུ་ལམ་གྱིས་གསལ་བའི་སྐུ་གསུང་ཐུགས་ཀྱི་གནས་དང་། བ་སྤུའི་བུ་ག་ཐམས་ཅད་ནས་རང་དང་འདྲ་བའི་ཁྲོ་བོ་སྐུ་ཆེ་བ་རི་རབ་ཙམ། ཆུང་བ་ཏིལ་འབྲུ་ཙམ། ཡང་ཆུང་རྡུལ་ཕྲན་ཙམ། ས་གཞིའི་བར་ན་ནམ་མཁའི་ཁྱོན་དང་ཁེངས་པ་ཙམ་དུ་བྱུང་སྟེ་ཁྱེད་རང་རྣམས་ལ་དབང་བསྐུར་བ་དང་། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་བྱེད་པ་ལ་བར་དུ་གཅོད་པར་བྱེད་པའི་གདོན་བགེགས་ལོག་པར་འདྲེན་པའི་ཚོགས་ཐམས་ཅད་སྐད་ཅིག་གིས་ལྷའི་རྒྱ་མཚོའི་ཕ་རོལ་ཏུ་བསྐྲད་པའི་མོས་པ་མཛོད། དེ་ནས་འོག་ཐམས་ཅད་རྡོ་རྗེའི་ས་གཞི། བླ་ཐམས་ཅད་རྡོ་རྗེ་ར་བ་དང་དྲ་བ། སྟེང་ཐམས་ཅད་རྡོ་རྗེ་གུར་དང་བླ་རེ། ཕྱི་རོལ་ཐམས་ཅད་ཡེ་ཤེས་ཀྱི་མེ་རབ་ཏུ་འབར་བའི་སྲུང་བའི་འཁོར་ལོར་གྱུར། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་ཕཊ་སྭཱ་ཧཱ་ཞེས་བརྗོད་པས་བརྟན་པར་བྱས་པའི་མོས་པ་མཛོད། ད་ལྟ་དབང་གི་དངོས་གཞི་ལ་ཡང་ད་གིན་ཞུས་པ་ནང་བཞིན། འདི་ལ་ཡང་སློབ་མ་ལྷར་བསྐྱེད་རྒྱུ་ཡོད་མ་རེད། རང་ཉིད་ད་ཐ་མལ་པའི་ས་ནས་ཐ་མལ་པའི་རང་བཞིན་བྱས་ནས་བསྡད་ན་འགྲིག་གི་ཡོད་རེད། དེ་མེད་ན་ཡང་ཐུན་མཚམས་ཀྱི་ལྷ་འདྲ་པོ་དེ་འདྲའི་ངང་ནས་བསྐྱེད་ནས། གང་ལྟར་རང་གི་མདུན་དུ་དེ་ནས་དཀྱིལ་འཁོར་གྱི་གཙོ་བོ་དེ་ཐང་སྟོང་རྒྱལ་པོ་རང་རེད་ཡོད་རེད། ཐང་སྟོང་རྒྱལ་པོ་སྐུ་མདོག་སྨུག་ནག་གཟི་བརྗིད་འབར་བ། དབུ་སྐྲ་དང་སྨིན་མ་སྨ་ར་ཨ་ཚོམ་དང་སེར་ཁྱུག་གེ་བ། ལོ་100་ལོན་པའི་ངང་ཚུལ་ཅན། ཕྱག་གཉིས་རས་དཀར་གྱི་ན་བཟའ་དྲི་མ་མེད་པ་གསོལ་བ། རི་དྭགས་ཀྱི་པགས་པའི་གདན་ལ་བཞུགས་པ། ཕྱག་གཉིས་མཉམ་བཞག་གི་སྟེང་ན་དབང་གཏོར་དང་གཉིས་སུ་མེད་པའི་ཚེ་ཡི་བུམ་པ། དཔག་བསམ་ཤིང་གི་ཁ་རྒྱན་དང་བར་ཆད་སྲུང་བྱེད་རྟ་མགོས་མཚན་པ་བསྣམས་པ། དེ་ནས་དེའི་དབུ་གཙུག་ཏུ་རིགས་བདག་མགོན་པོ་འོད་དཔག་མེད། དམར་སེར་སྤྲུལ་སྐུའི་ཆ་ལུགས། རབ་བྱུང་གི་ཆ་ལུགས། ཆོས་གོས་ངུར་སྨྲིག་རྣམ་གསུམ་བཞེས་པ། ཕྱག་གཉིས་ལྷུང་བཟེད་བདུད་རྩིས་གང་བ། མཉམ་གཅིག་ཚེ་བུམ་འཛིན་པ། ཕྱག་གཉིས་ཚེ་ཡི་བུམ་པ་འཛིན་པ། སྤྲུལ་སྐུའི་ཆ་ལུགས་ཡིན་པ་ལ་ཕྱག་གཉིས་ནི་ཡང་ཚེ་ཡི་བུམ་པ་འཛིན་པ་བྱས། དེ་ནས་ཐང་སྟོང་རྒྱལ་པོའི་མགྲིན་པ་ལ་ཡང་བར་ཆད་སྲུང་ཡག་གི་ཆེད་དུ་ཡིན་ནི་ཁྲོ་བོའི་རྒྱལ་པོ་རྟ་མགྲིན། ཞལ་གཅིག་ཕྱག་གཉིས། ཕྱག་གཡས་པས་པདྨས་མཚན་པའི་དབྱུག་ཏོ་དང་། གཡོན་པས་ཐོད་པ་ཁྲག་གིས་གང་བ། ཨ་ནི་མི་མགོ་སྐམ་པོའི་དབུ་རྒྱན། རློན་པ་ལྔ་བཅུའི་དོ་ཤལ། དེ་ནི་ད་ག་ནང་བཞིན་སྟག་གི་པགས་པའི་ཤམ་ཐབས། རུས་པའི་རྒྱན། སྦྲུལ་གྱི་རྒྱན་ལ་སོགས་པ་དང་། ད་ག་ནང་བཞིན་དུར་ཁྲོད་རོལ་པའི་རྒྱན་བཀོད་པ་ཕུན་སུམ་ཚོགས་པ་དང་ལྡན་པ། དེ་ནི་ཐུགས་ཀ་ལ་གུ་རུ་རིན་པོ་ཆེ། དེ་ནས་སྐུ་མདོག་དཀར་དམར་རྡོ་རྗེ་དང་ཐོད་པ་འཛིན་པ། ཕོད་ཀ་ཆོས་གོས་ཟ་འོག་གི་བེར་དང་སྙན་ཞུ་གསོལ་བ། རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས། ཕྱག་གཡས་རྡོ་རྗེ་དང་གཡོན་པས་ཐོད་པའི་ནང་ལ་ཡང་ཚེ་བུམ་འཛིན་པ། དེ་ནས་གྲུ་མོ་གཡོན་ན་ཁ་ཊྭཱཾ་ག་རྩེ་གསུམ་བསྣམས་པ། དེ་ནས་རིན་པོ་ཆེ་ཟབ་བེར་གསོལ་བ། འོ་ད་དེ་འདྲས་ཀྱི་ནམ་རྒྱུན་ད་གུ་རུ་རིན་པོ་ཆེ་སྣང་བརྙན་མང་པོ་ཡོད་དེ་འདྲས་ལྟ་བུ་ཅིག་བསྒོམ། དེའི་མཐའ་སྐོར་དུ་དེ་ནི་འཆི་མེད་ཚེ་ཡི་རིག་འཛིན་བརྒྱུད་པའི་བླ་མ་དང་། དེ་ནི་ཡི་དམ་རྒྱུད་སྡེ་བཞིའི་དཀྱིལ་འཁོར་གྱི་ལྷ་ཚོགས། དེ་ནི་ཁྱད་པར་དུ་ཡང་འཆི་མེད་ཚེ་ཡི་ལྷ་ཚོགས། དེ་ནས་ཆོས་སྐྱོང་སྲུང་མ། ནོར་ལྷ་གཏེར་བདག་ཚོགས་མངོན་སུམ་བཞིན་དུ་བཞུགས་ཡོད་སྙམ་པའི་མོས་པ་བྱས་ནས། དེའི་སྤྱན་སྔར་ཡང་ཁྱེད་རང་ཚོ་འཁོད་ནས། དེ་ནི་འཆི་མེད་ཚེ་ཡི་དངོས་གྲུབ་ཞུ་བའི་ཆེད་དུ་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས། སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན། ཚེ་དཔག་མེད་མགོན། འགྲོ་ལ་འཆི་མེད་སྟེར། འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ། རྟ་མགྲིན་དབང་རྒྱལ། འགྲོ་བའི་བར་ཆད་སེལ། འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས། པདྨ་འབྱུང་གནས། སྙིགས་དུས་འགྲོ་བའི་སྐྱབས། སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར། གསོལ་བཏབ་བསླུ་བ་མེད། གསོལ་བ་འདེབས་སོ། འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན། འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ། འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས། སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར། སོ་ཐར་བསླུ་བ་མེད། གསོལ་བ་འདེབས་སོ། འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན། འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ། འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས། སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར། སོ་ཐར་བསླུ་བ་མེད། གསོལ་བ་འདེབས་སོ། འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་མ་ར་ཎི་ཛི་བིནྡྷེ། གུ་རུ་པདྨ་ཀོར་ཏ། པུཎྜ་ཛྙཱ་ན་ཨ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཨོཾ་ཨ་མ་ར་ཎི་ཛི་བིནྡྷེ། གུ་རུ་པདྨ་ཀོར་ཏ། པུཎྜ་ཛྙཱ་ན་ཨ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཨོཾ་ཨ་མ་ར་ཎི་ཛི་བིནྡྷེ། གུ་རུ་པདྨ་ཀོར་ཏ། པུཎྜ་ཛྙཱ་ན་ཨ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ང་ད་ད་ཅི་ངས་གསོལ་འདེབས་བརྒྱ་རྩ་རེ་དང་སྔགས་སྟོང་ཕྲག་རེ་ཆག་མེད་བཟླས་པ་ཡིན་ན། ཨ་ནི་ལོ་བརྒྱ་ཐུབ་པ་ཐེ་ཚོམ་མེད་གསུང་ཡག་གི་གསོལ་འདེབས་དེ་ད་ལྟ་འདི་རེད། ད་ལྟ་རྗེས་ཟློས་བྱེད་མ་ཐག་པ་དེ་རེད། སྔགས་ཡང་ད་ལྟ་རྗེས་ཟློས་བྱེད་མ་ཐག་པ་དེ་རེད། འདི་ད་ལྟ་དམིགས་བསལ་ཁས་ལེན་དམ་བཅའ་ཟེར་མཁན་ཡོད་མ་རེད། འདྲེན་དང་མ་འདྲེན་ཟེར་ཡག་དེ་སོ་སོའི་རང་མོས་རེད་མ་གཏོགས་དམིགས་བསལ་ཁས་ལེན་དམ་བཅའ་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོས་ཅིག་མོས་པ་ཡོད་མཁན་ཚོས་ཀྱིས་འདི་བགྲངས་པ་ཡིན་ན། གསོལ་འདེབས་འདི་དང་སྔགས་འདི་འདོན་པ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། ཕན་ཡོན་ཆེན་པོ་མ་གཞི་ད་ལྟ་ཆོས་གང་བྱས་པ་ཡིན་ནའི་ཟབ་པ་རྐྱང་རྐྱང་མ་གཏོགས་ད་ཡོད་མ་རེད། དེ་ཡིན་ན་ཡང་ད་འདི་དམིགས་བསལ་ཅིག་ཡོད་རེད། དམིགས་བསལ་ཡིན་པའི་རྒྱུ་མཚན་གང་རེད་ཞུས་པ་ཡིན་ན། ད་ང་རང་ཚོ་ཚང་མ་ལོ་ཚེ་རིང་པོ་དགོས་ཀྱི་ཡོད་རེད། ཚེ་རིང་པོ་ཡོང་ཡག་དོན་དག་ལ་ཡ། ཨ་ནི་ཞབས་བརྟན་བྱེད་ཡག་རེད། སྨོན་ལམ་རྒྱབ་ཡག་རེད། དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚེ་རིང་པོ་དགོས་ན་ཨ་ནི་མགོན་པོ་ཚེ་དཔག་མེད་ལ་ཡང་གསོལ་བ་བཏབ་དགོས་རེད། དེ་ཡིན་དུས་མགོན་པོ་ཚེ་དཔག་མེད་ཀྱི་གསོལ་འདེབས་འདིའི་ནང་ལ་ཡོད་རེད། ཨ་ནི་བར་ཆད་ཞི་དགོས་ཀྱི་ཡོད་རེད། ད་མི་འདོད་པའི་ཅིག་རྐྱེན་ངན་སྣ་ཚོགས་ཅིག་ཚོགས་ཡོང་དུས་སྒང་ལ་ཡ་ཨ་ནི་བར་ཆད་ཞི་ཡག་གི་ཆེད་དུ་ནི་ཞབས་བརྟན་བྱེད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། ཨ་ནི་བར་ཆད་ཞི་དགོས་ན་ཨ་ནི་ཁྲོ་བོའི་རྒྱལ་པོ་རྟ་མགྲིན། ལྷག་པར་དུ་ཡང་དེ་རིང་ཁ་སང་དུས་སྙིགས་མ་ལ་ཡ་ཅིག་དམ་སྲི་རྒྱལ་འགོང་ལ་སོགས་པ་དེ་འདྲས་ཀྱི་ད་བར་ཆད་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་དག་ལ་ཡང་གཉེན་པོ་མཆོག་ཏུ་གྱུར་པ་དེ་ཨ་ནི་ཁྲོ་བོའི་རྒྱལ་པོ་རྟ་མགྲིན་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་རྟ་མགྲིན་གྱི་གསོལ་འདེབས་ཡང་ཨ་ནི་དེའི་ནང་ལ་ཡོད་རེད། དེ་ནས་ད་ཅིག་སངས་རྒྱས་ཚང་མ་ལོ་ཐུགས་རྗེ་ལ་མཁྱེན་པ་ལ་ཆེ་ཆུང་དང་ཐུགས་རྗེ་ལ་ཉེ་རིང་དང་། ནུས་པ་ལ་ཡང་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཨ་ནི་ཡང་ཅིག་སྒྲུབ་མྱུར་དང་སྒྲུབ་མྱུར་དང་མྱུར་བུལ་གྱི་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་གུ་རུ་རིན་པོ་ཆེ་ད་སྤྱིར་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བདག་ཉིད་རེད་དེ་ཡོད་རེད། ལྷག་པར་དུ་ཡང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་རེད། ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་རེད། དེ་གྱད་དེ་ལ་ཡང་དམིགས་བསལ་གྱི་ད་ལས་དང་སྐལ་བ་ལྡན་པ། བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡག་དེ་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དར་བ་རེད། བར་དུ་རྒྱུན་རིང་པོ་ལ་ཡང་ཆོས་ཀྱི་གྲུབ་མཐའ་རིས་སུ་མ་ཆད་པའི་བསྟན་པ་དར་ཞིང་རྒྱས་པ། ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ནའི་སྤྱིར་བཏང་ལུང་པ་མང་པོའི་ནང་ལ་ཡང་ཆོས་དར་ཡོད་རེད་དེ། ཡིན་ན་ཡང་བོད་ལ་ང་རང་ཚོ་དར་བ་ནང་བཞིན་ཅིག་གི་མདོ་སྔགས་ཐུན་མོང་རིག་གནས་ཆ་ཚང་བ་ཅིག་ཕལ་ཆེར་ཡོད་ཚོད་མི་འདུག་དེ་འདྲ་ཡོང་ཡག་དེ་ཡང་གུ་རུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། གང་ཡིན་ཟེར་ན་བོད་ཀྱི་ཆོས་སྐྱོང་རྒྱལ་པོའི་གཉེན་གཅིག་པུ་བྱས་ནས་གསུངས་པ་རེད། འདི་ཡིན་དུས་ཙང་གུ་རུ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་དེ་ཡོད་རེད། ཨ་ནི་ད་ལྟ་ད་དུས་སྙིགས་མ་ལྔ་བདོ། དུས་ཚོད་གཉན་འཕྲང་འདི་འདྲ་ཅིག་གི་སྐབས་ལ་ཡང་ཡིན་ན་ཡང་སངས་རྒྱས་གཞན་ལས་ཐུགས་རྗེ་ལྷག་པར་མྱུར་བ་དེ་གུ་རུ་རིན་པོ་ཆེ་རེད་དེ་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ཙང་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། ང་རང་ཚོ་སྤྱི་པའི་ཆ་ནས་བྱས་པ་ཡིན་ན་གལ་ཆེན་པོ་རེད་དེ་ཡོད་རེད། ད་ག་ནང་བཞིན་སྒེར་གྱི་ཆ་ནས་བྱས་པ་ཡིན་ན་ཡང་གལ་ཆེན་པོ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གུ་རུ་རིན་པོ་ཆེ་གསོལ་འདེབས་ཡང་འདིའི་ནང་ལ་ཡོད་རེད། དེ་ནས་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ད་ང་རང་ཚོ་བོད་རང་གི་གྲུབ་ཐོབ་རེད། ཨ་ནི་གྲུབ་ཐོབ་ཀྱི་ནང་ནས་ཁོང་གཅིག་ད་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོག་ལ་ཡ་རྩོད་མེད་ཡོངས་སུ་གྲགས་པའི་གི་གྲུབ་ཐོབ། ཨ་ནི་སྐུ་ཚེ་རེད། མཛད་འཕྲིན་རེད། གང་གི་ཆ་ནས་ཡིན་ན་དཔེ་མ་སྲིད་པ། ཁོང་རིགས་ཀྱི་ད་ཚེ་སྒྲུབ་གནང་བྱས་ཁོང་དགུང་ལོ་125བཞུགས་པ་རེད། ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་པ་རེད། མ་ཟད་པའི་སློབ་མ་ཚོ་ཡང་ཨ་ནི་ཅིག་སྐུ་ཚེ་100བརྒལ་ནས་བཞུགས་མཁན་མང་པོ་བྱུང་བ་གི་ལོ་རྒྱུས་འདུག་དེ་འདྲ་ཡིན་དུས་ཙང་གཞན་དང་མ་འདྲ་བའི་ད་སྤྱིར་བྱིན་རླབས་ཀྱི་ཚན་ཁ་ཆེན་པོ་ལྷག་པར་དུ་ཡང་ཚེ་སྒྲུབ་ཀྱི་ཐོག་ལ་ཡང་ད་མཆོག་ཏུ་གྱུར་པ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ཨ་ནི་ཐང་སྟོང་རྒྱལ་པོའི་གི་ཚེ་གསོལ་འདེབས་ཡང་འདིའི་ནང་ལ་ཡོད་རེད། ཨ་ནི་ད་ང་རང་ཚོ་ག་ཚོད་ཅིག་ག་ཟེར་བ་རེད། ཚེ་སྒྲུབ་ག་ཚོད་བྱས་ནས་མ་བྱས་ན་གང་ལྟར་ད་ཚེ་རིང་པོ་བཞུགས་ནས་གཞུག་གུ་ལ་གཞུག་གུ་དེ་ཨ་ནི་ཚང་མ་ལོ་ཤི་རྒྱུ་རེད། སྐྱེས་ནས་མ་ཤི་བའི་སྡོད་མཁན་ཟེར་ཅིག་རྩ་བ་ནས་བྱུང་ཡོད་མ་རེད། ཤི་བའི་གཞུག་གུ་ལ་ཡ་ཨ་ནི་ང་རང་ཚོ་ཚང་མས་རེ་བ་བྱེད་ཡག་ལ་ཡ་ཨ་ནི་བདེ་བ་ཅན་གྱི་ལ་སྐྱེ་ཡག་གི་རེ་བ་བྱེད་ཀྱི་ཡོད་རེད། ཨ་ནི་བདེ་བ་ཅན་ལ་སྐྱེ་དགོས་ན་ཨ་ནི་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དགོས་རེད། དེ་ལ་ཡང་རྒྱུ་མཚན་ཡོད་རེད། གང་ཡིན་ཟེར་ན་ཞིང་ཁམས་གཞན་དག་དེ་ཚོ་ལ་ཡ་ཨ་ནི་སོ་སོའི་སྐྱེ་བོ་སྐྱེ་ཐུབ་ཡ་དཀའ་ལས་ཁག་པོ་ཡོད་ས་རེད། ཡིན་ན་ཡང་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ནུབ་ཕྱོགས་བདེ་བ་ཅན་དེ་ཨ་ནི་གཞན་དང་མ་འདྲ་བ་ཐོག་མར་ཅིག་ཐུགས་བསྐྱེད་གནང་དུས་ནས་དེ་སོ་སོའི་སྐྱེ་བོ་ཡིན་ན་ཡང་སོ་སོའི་སྐྱེ་བོ་སྒྲིབ་པ་དང་བཅས་པ་དེ་འདྲ་ཡིན་ན་ཡང་སོ་སོ་རང་ཉིད་ཀྱི་ངོས་ནས་དད་པ་དང་ཡིད་ཆེས་དང་ད་ཁ་སོ་ཅིག་བློས་འགེལ་རུ་བྱས་པ་ཡིན་ན་སོ་སོ་སྐྱེ་བོ་ཡིན་ན་སྐྱེ་ཐུབ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་བདེ་བ་ཅན་ལ་སྐྱེ་དགོས་ན་ཨ་ནི་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དགོས་རེད། འོད་དཔག་མེད་ཀྱི་གསོལ་འདེབས་ཡང་འདིའི་ནང་ལ་ཚང་བསྡད་ཡོད་རེད། དེ་ནས་ད་ཅི་ཞུས་པ་ནང་བཞིན་གསོལ་འདེབས་འདི་བརྒྱ་རྩ་རེ་དང་སྔགས་སྟོང་ཕྲག་རེ་བཟླས་པ་ཡིན་ན་ཨ་ནི་ལོ་100ཐུབ་པ་ཐེ་ཚོམ་མེད་ཟེར་གསུངས་ཡོད། དེ་སྔགས་དེ་བྱས་འོ་ཐུགས་རྗེ་ཆེ། དེ་ཡིན་ནའི་ཁས་ལེན་དམ་བཅའ་ཟེར་མཁན་ཡོད་མ་རེད། དེ་ཡིན་ན་ཡང་ཁྱེད་རང་ཚོ་འདོན་ནུས་མཁན་ཚོ་དང་ཅིག་མོས་པ་ཡོད་མཁན་ཚོ་གིས་ཨ་ནི་རྒྱུན་དུ་འདོན་གྱི་ཡིན་ན་ཨ་ནི་ཅིག་ཚེ་རིང་པོ་ཡོང་ཡག་དང་བར་ཆད་ཞི་ཡག་དང་བསམ་པ་ལྷུན་གྱིས་གྲུབ་ཡག་གི་ཨ་ནི་མཆོག་ཏུ་གྱུར་པ་རེད་དེ་ཡོད་དེ། འདོན་པ་རིང་པོ་ཡང་ཞེ་དྲག་ཡོད་མ་རེད། དེ་ལྟ་བའི་བདེ་པོ་བྱེད་ཐུགས་སུ་རེད། དེ་ཡིན་དུས་ཙང་ནས་དེ་ནས་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། གང་ལྟར་ཡང་དེ་ལྟར་གསོལ་བ་བཏབ་པ་ལ་བརྟེན་ཏེ་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་མགོན་པོ་འོད་དཔག་ཏུ་མེད་པ་དང་། སྟེང་ཕྱོགས་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ན་བཞུགས་པའི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་གཟི་བརྗིད་ཀྱི་རྒྱལ་པོ་ལྷོ་ནུབ་རྔ་ཡབ་དཔལ་རི་པདྨ་འོད་ཀྱི་གཞལ་ཡས་ན་བཞུགས་པའི་སློབ་དཔོན་ཆེན་པོ་པདྨ་འབྱུང་གནས། ཀུན་འདུས་གྲུབ་ཆེན་ལྕགས་ཟམ་པ་ལ་སོགས་པ་མདོར་ན་རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་ཁ་དོག་ལྔ་ལྡན་འཆི་མེད་བདུད་རྩིའི་རླན་དང་བཅས་པ་ཁ་བ་བུ་ཡུག་འཚུབ་པ་ལྟ་བུའི་རྣམ་པར་སྤྱན་དྲངས། ཁྱེད་རང་རྣམས་ཀྱི་སྤྱི་བོའི་གཙུག་བ་སྤུའི་བུ་ག་ཚངས་པའི་སྒོ་ནས་མར་གཏོར་ན་མཚན་མོ་ལ་ཁ་བ་བབས་པ་རྒྱ་མཚོ་ཆེན་པོ་ལ་ཆར་བབས་པ་བཞིན་སིབ་སིབ་ཐིམ་པས་འཆི་མེད་ཚེ་ཡི་དངོས་གྲུབ་མ་ལུས་པ་ཐོབ་བྱུང་སྙམ་པའི་ཐུགས་འདུན་མཛོད། དེ་ནས་ཚེ་འགུགས་པའི་སླད་དུ་དམིགས་པ་དེ་བཞིན་དུ་མཛོད། སློབ་དཔོན་དང་། མདུན་བསྐྱེད་ཀྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་ཁ་དོག་ལྔ་ལྡན་འཕྲོས་པའི་སྣེ་ལ་འབྱུང་བ་ལྔ་ལ་དབང་བསྒྱུར་བའི་ཚེ་འགུགས་ཀྱི་ལྷ་མོ་དཀར་སེར་དམར་ལྗང་མཐིང་གའི་མདོག་ཅན་མདའ་དར་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་ཐོགས་པ་ཆེ་ཆུང་མ་ངེས་པ་ཉི་ཟེར་གྱི་རྡུལ་ལྟར་འཕྲོས་པས་ནམ་མཁའི་གར་ཁྱབ་ཀྱི་སྣོད་བཅུད་འབྱུང་ཁམས་ཐམས་ཅད་ལ་ཁྱབ། འཆི་བདག་སྲོག་ཤིང་བླ་རྐུན་དང་དཔའ་ཁོང་ཞིང་ཚར་གཅོད་རང་གི་སྲོག་བཅད་བཞོན་པའི་རླུང་དང་། ཡིད་བཅས་དེའི་བཞོན་པ་ཅན་གྱི་ཤེས་པ་དང་ཚེ་ཞིག་རླུང་སེམས་ཀྱི་འཕེན་འཇུག་ལས་ཆ་གཅིག་བྱེད་པ། བླ་ཞེས་དེ་དག་གི་བག་ཆགས་ཀྱི་རང་གཟུགས་ཀྱི་རྣམ་པར་ཤར་བ་གང་དག་ཡལ་ཞིང་འཁྱམས་པ་བདེ་སྐྱིད་འབྱུང་པོས་ཁྱེར་བ་མ་ལུས་པ་ཨ་དང་ནི་ལ་སོགས་པའི་ཕྱག་མཚན་བཀྲ་ཤིས་རྫས་རྟགས་ལ་སོགས་པའི་རྣམ་པར་བསྡུས་ཏེ་སྙིང་གའི་ཚེ་རྟེན་དང་། སྒྲུབ་རྫས་རྣམས་ལ་ཐིམ་པས་བླ་ཚེ་ཉམས་པ་ཐམས་ཅད་སོར་ཆུད་ཅིང་འཆི་མེད་ཚེ་ཡི་དངོས་གྲུབ་ཐོབ། སྒྲུབ་རྫས་རྣམས་ལ་ཐིམ་པས་འཆི་མེད་བདུད་རྩིའི་བཅུད་ལེན་དུ་གྱུར་སོང་སྙམ་པའི་མོས་པ་མཛོད། དཀར་མོ་མགྱོགས་མ་ཞི་བའི་ལས་མཛད་མ། རྡོ་རྗེ་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད་ཅིག་ཨོཾ་ཨ་མ་ར་ཎི་ཛཱུ་ནྟ་ཡེ་སྭཱ་ཧཱ། སེར་མོ་མགྱོགས་མ་དགེ་བའི་ལས་མཛད་མ། རིན་ཆེན་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད་ཅིག་ཨོཾ་ཨ་མ་ར་ཎི་ཛཱུ་ནྟ་ཡེ་སྭཱ་ཧཱ། དམར་མོ་མགྱོགས་མ་དབང་གི་ལས་མཛད་མ། པདྨ་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད་ཅིག་ཨོཾ་ཨ་མ་ར་ཎི་ཛཱུ་ནྟ་ཡེ་སྭཱ་ཧཱ། སྔོན་མོ་མགྱོགས་མ་དྲག་པོའི་ལས་མཛད་མ། ལས་ཀྱི་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད་ཅིག་ཨོཾ་ཨ་མ་ར་ཎི་ཛཱུ་ནྟ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛཱུ་ནྟ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛཱུ་ནྟ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི། རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་རྡོ་རྗེ་སློབ་མ་དེ་རྣམས་ཀྱི་ཚེ་མི་ཤིགས་པའི་རྡོ་རྗེར་གྱུར་ཅིག་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་མེད་ཚེ་ཡི་རིག་འཛིན་བརྙེས་པར་གྱུར་ཅིག་འཆི་མེད་ཚེ་ཡི་རྩ་བརྒྱུད་བླ་མ་ཡི་དམ་མཁའ་འགྲོ་ཡི། མཐུ་དང་ནུས་པའི་བྱིན་རླབས་དཔུང་བསྐྱེད་ནས། འགལ་རྐྱེན་ནད་གདོན་སྡིག་སྒྲིབ་བྱང་བ། ཚེ་དང་ཡེ་ཤེས་འཆི་མེད་དངོས་གྲུབ་སྩོལ། སླར་ཡང་ཚེའི་བཅུད་བསྡུ་བའི་སླད་དུ་ཐུན་གྱི་དམིགས་པ་འདི་བཞིན་དུ་གནང་བར་ཞུ། སློབ་དཔོན་དང་མདུན་བསྐྱེད་ཀྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུའི་དབྱིབས་ཅན་སྟོང་གསུམ་དཔག་ཏུ་མེད་པ་སྤྲོས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ། དེ་དག་ན་གནས་པའི་མ་རུངས་པ་རྣམས་ཀྱི་ཁྱེད་རང་སྡེ་བརྒྱད་མ་རུངས་པ་རྣམས་ཀྱིས་ཁྱེད་རང་རྣམས་ཀྱི་བླ་ཚེ་བརྐུས་པ་ཁྱེར་བ་ཡལ་བ་ཉམས་ཆག་ཏུ་གྱུར་པ་རྣམས་དང་། བེམ་པོའི་མཐུ་བོ་ཅན་རྣམས་ཀྱི་སྔགས་དང་རྫས་དང་བསམ་གཏན་གྱི་སྦྱོར་བས་ཚེ་སྲོག་འཕྲོག་པ་ཐམས་ཅད་ཁབ་ལེན་གྱི་རྡོས་ལྕགས་ཀྱུས་བསྡུས་པ་ལྟར་རང་དབང་མེད་པར་བཀུག་སྟེ་གྲུ་ཟུར་ཆེན་པོའི་ཕྱག་གིས་བུམ་པའི་ནང་དུ་ཞུགས་པར་གྱུར་པས་བུམ་པའི་བདུད་རྩི་མ། ཡང་འོད་ཟེར་དེ་ཡིས་འབྱུང་བ་བཞིའི་ཁམས་ཐམས་ཅད་ལ་ཁྱབ་པའི་རིའི་རྒྱལ་པོ་རི་རབ། གསེར་གྱི་རི་བདུན་གླིང་བཞི་གླིང་ཕྲན་བརྒྱད་ཁོར་ཡུག་ལྕགས་ཀྱི་རི་བོ་ན་གནས་པ་ས་ཡི་བཅུད་སྲ་ཞིང་འཐས་པ་ཐམས་ཅད་དང་། ཕྱིའི་རྒྱ་མཚོ་ཆེན་པོ་རོལ་པའི་མཚོ་བདུན་གངྒཱ་ལ་སོགས་པའི་ཆུ་བོ་ཆུ་ཀླུང་ཁྲོན་པ་ཆུ་མིག་ལ་སོགས་པ། འོག་གཞི་ཐུགས་རླུང་ཆུ་ཡི་དཀྱིལ་འཁོར་ལ་ཐུག་གི་བར་གྱི་ཆུ་ཡི་བཅུད་མཉེན་ལྕུག་འཕྲེད་ལྟེམ་ལ་སོགས་པ་ཐམས་ཅད། སྟག་གདོང་གི་མེ་དང་ཁྱིམ་གྱི་མེ་དང་བསྲེག་པའི་མེ་དང་བརྡབ་པ་དང་བཙུམ་པ་ལས་བྱུང་བའི་མེ་ཡི་རྒྱུན་དང་། ཉི་ཟླ་ནོར་བུའི་འོད་ལ་སོགས་པ་མེ་ཡི་བཅུད་ཀྱི་འཕྲོ་དང་བཀྲག་དང་གཟི་བརྗིད་ནུས་མཐུ་ཕུན་སུམ་ཚོགས་པ་ཐམས་ཅད་དང་། འོག་གཞི་རླུང་གི་དཀྱིལ་འཁོར་ལ་ཕོག་པས་འདེགས་ལྡེམ་འཐོར་སྐྱོད་ཀྱི་ལས་བྱེད་པའི་རླུང་དང་། སྐྱེ་འགྲོའི་ལུས་ལ་གནས་པའི་ལས་དང་ཡེ་ཤེས་ཀྱི་རླུང་སྟེ་ཡང་ཞིང་གཡོ་བ་རླུང་གི་བཅུད། ཡང་རྩ་སྟོབས་དང་ལྡན་པ་ཐམས་ཅད་དང་། བཅུད་ཀྱི་སེམས་ཅན་ལ་ཕོག་པས་སྐྱེ་འགྲོ་ཐམས་ཅད་དང་། ཁྱད་པར་དུ་ཡང་མཁྱེན་ལྡན་གྱི་པཎྜི་ཏ་དང་། སྟོབས་ལྡན་གྱི་རྒྱལ་པོ་དང་། མཐུ་ལྡན་གྱི་རིག་པ་འཛིན་པ་ལ་སོགས་པའི་མཁྱེན་བརྩེ་ནུས་མཐུ་གཟི་བརྗིད་ཐམས་ཅད་འོད་ཟེར་ཁ་དོག་ལྔ་ལྡན་འཆི་མེད་བདུད་རྩིའི་རླན་དང་བཅས་པའི་རྣམ་པར་སྤྱན་དྲངས་ཏེ་གྲུབ་ཐོབ་ཆེན་པོའི་ཕྱག་གིས་བུམ་པའི་ནང་དུ་ཞུགས་པར་གྱུར། བུམ་པའི་བདུད་རྩི་མ་ཤོང་བའི་ཐུགས་ཀྱི་ལྷུད་ཀྱིས་ཁ་ནས་ལྷུད་ཀྱིས་ལུད། བླ་མ་དང་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་སྐུ་ལུས་ལས་ཀྱང་བདུད་རྩིའི་རྒྱུན་བབས། གཞན་དུ་བོར་ས་མེད་པར་ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས། ལུས་ཀྱི་ནང་གང་རྩ་ཁམས་ཐམས་ཅད་ལ་ཁྱབ་པས་འཆི་བ་མེད་པའི་ཚེ། རྒུད་པ་མེད་པའི་ལང་ཚོ་རྟག་བརྟན་ཞབས་བཞི་དང་བྲལ་བ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་པའི་མོས་པ་མཛོད། སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་ཀུན་གྲོགས་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་ཐང་སྟོང་རྒྱལ་པོ་སོགས་དང་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་བརླབས་ཤིག་འཆི་མེད་དངོས་གྲུབ་སྩོལ། གཞན་ཡང་འཆི་མེད་དམ་ཟབ་བདུད་རྩིའི་རྒྱུན། གཙོ་ཚེ་དངུལ་ཆུ་བླ་མའི་ཚོགས་རྣམས་དང་། ཡི་དམ་ཞི་ཁྲོ་ཆོས་སྐྱོང་སྲུང་མ་ལ། གསོལ་བ་འདེབས་སོ་འགལ་རྐྱེན་བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་མ་ར་ཎི་ཛཱུ་ནྟ་གུ་རུ་པདྨ་གར་གྱི་ཛཱུ་ནྟ་ཛྙཱ་ན་ཨཱ་ཡུ་སིདྡྷི་ཧྲཱིཿ་ཧྲཱིཿ། འཆི་མེད་ཚེ། ཚེ་ཡི་བཅུད་ལེན་གྱི་རང་བཞིན་ཐབས་ཀྱི་རྫས་ཁྱེད་རང་རྣམས་ཀྱི་ཕྱག་གཡས་སུ་ཕུལ་བ་ལ་བརྟེན་ནས་ཐབས་བདེ་བ་ཆེན་པོ་མཆོག་ཏུ་མི་འགྱུར་བ་རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། བཀྲ་ཤིས་ཚེ་ཟད་བར་ཆད་སེལ། སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བར་བྱ། འདི་ཟོས་བཅོམ་ལྡན་ཚེ་དཔག་མེད། ཞག་སྟོང་འགྱུར་བ་གདོན་མི་ཟ། འཆི་མེད་ཚེ་ཡི་བཅུད་ལེན་གྱི་རང་བཞིན་ཤེས་རབ་ཀྱི་རྫས་ཁྱེད་རང་རྣམས་ཀྱི་ཕྱག་གཡོན་དུ་ཕུལ་བ་ལ་བརྟེན་ནས་ཤེས་རབ་སྟོང་པ་ཉིད་ཅིས་ཀྱང་མི་ཤིགས་པ་རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལ། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དེ་དག་བརྟན་པར་བྱ་བའི་སླད་དུ། འཆི་མེད་ཚེ་ཡི་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་དང་ཚེ་ལ་དབང་བའི་དྲང་སྲོང་རིག་པ་འཛིན་པའི་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བཀྲ་ཤིས་པའི་ཚིག་གིས་མངའ་གསོལ་ཞིང་མེ་ཏོག་མནྡ་ར་བའི་ཆར་ཕབ་པས་ཀྱང་བརྟན་པར་བྱེད་པའི་མོས་པ་མཛོད། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་སྦྱིན་པའི་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ། སྦྱིན་པའི་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། སྦྱིན་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་མ་དང་། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ། ཚུལ་ཁྲིམས་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཚུལ་ཁྲིམས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བཟོད་པའི་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བཟོད་པའི་སྟོབས་ཀྱིས་སྒྲ་ནི་གྲགས། བཟོད་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བརྩོན་འགྲུས་སྟོབས་ཐོབ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བརྩོན་འགྲུས་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བརྩོན་འགྲུས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བསམ་གཏན་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བསམ་གཏན་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བསམ་གཏན་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཤེས་རབ་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ། ཤེས་རབ་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ལོ་བརྒྱ་འཚོ་ཞིང་བསྟན་རྒྱ་མཐོང་བ། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་བདག་ནི་བདེ་བར་ཤོག། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་བཟང་ཞལ་དྲོ་རྒྱུན་མི་ཆད། སྐྱིད་ལ་སྤྱོད་པའི་བཀྲ་ཤིས་ཤོག། ཉི་མ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས། ད་འདི་གི་ཚེ་དབང་གི་རིམ་པ་གྲུབ་པ་ཡིན། ཨ་ནི་ཚེ་དབང་ཞུ་ཡ་དེ་ཚར་གཅིག་ཞུས་ནས། ཨ་ནི་ཞེ་དྲག་ཞེ་དྲག་ང་ལྟ་བུ་སོ་སོ་སྐྱེ་བོ་བླ་མ་གཅིག་གི་མདུན་ནས་ཨ་ནི་ཚེ་དབང་ཚར་གཅིག་ཐོབ་ནས་ཞེ་དྲག་ཞེ་དྲག་ས་ཆོད་ཡ་ཟེར་གལ་ཡོད་ཀྱི་མ་རེད། ཨ་ནི་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ན། ད་ཁྱེད་རང་ཚང་མ་ལོ་དཀའ་ལས་ཞེ་དྲག་མྱོང་བྱས་ཏེ་ཡོང་པ་རེད། དེ་ཡོང་བའི་རྗེས་ལ་ཡ་ཨ་ནི་དོན་དང་ལྡན་པ་ཅིག་དགོས་ཡ་གལ་ཆེན་པོ་རེད། དོན་དང་ལྡན་པ་ཅིག་ག་འདྲ་ཞིག་དགོས་རེད་ཟེར་ན། ཡིན་ན་ཚེ་འདི་ལ་ཡིན་ན་ཡང་ཚེ་རིང་བ་དང་སྐྱིད་པ། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་བདེ་བ། འོ་ད་དེ་འདྲ་ཡིན་པའི་འདི་ཕྱི་གཉིས་ཡོད་ཅིག་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ད་རིང་དེ་དཀའ་ལས་ཆེན་པོ་བརྒྱབ་བྱས་འཛོམས་པ་དེ་ལ་ཡ་ཨ་ནི་དགོས་དོན་ཚང་བ་ཅིག་བྱུང་བ་རེད། དེ་འདྲ་དེ་ཡོང་དང་མི་ཡོང་ཟེར་ཡ་དེ་ཨ་ནི་ཁྱེད་རང་ཚོ་ལ་ཡ་རག་ལས་པ་རེད། དེ་ཡིན་དུས་ཙང་ནས་དུས་རྒྱུན་དུ་ཨ་ནི་ཚེ་དབང་སྤྱིར་གང་སོགས་རེད། ཆོས་དེའི་ནང་ནས་ཨ་ནི་ཚེ་སྒྲུབ་ཞུས་པའི་གཞུག་གུ་ལ་ཡ་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། སེམས་རྒྱུད་བཟང་པོ་མ་བྱས་པ་ཡིན་ན་ཨ་ནི་ཅིག་ཚེ་གཟུངས་འདོན། སྔགས་འདོན། གསོལ་འདེབས་འདོན་བྱས་པ་ཡིན་ན་ཨ་ནི་ཞེ་དྲག་ཞེ་དྲག་ནུས་པ་ཐོན་པ་ཅིག་དཀའ་ལས་ཁག་པོ་རེད། མ་གཞི་ཅིག་ལུས་ཀྱི་སྒོ་ནས་ཆོས་བྱེད་ཡ་དང་ངག་གི་སྒོ་ནས་ཆོས་བྱེད་ཡ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་ཨ་ནི་སེམས་ཀྱི་སྒོ་ནས་ཆོས་བྱེད་ཡ་དེ་ཡིན་པ་རེད། སེམས་ཀྱི་ཐོག་ནས་ཆོས་མ་བྱས་ན་ལུས་ངག་གི་ཆོས་ཀྱི་ཕན་ཡོན་མེད་པ་དང་ག་བ་ཡིན། དེ་ཡིན་ན་ཡང་ཕན་ཡོན་ཆེན་པོ་ཡོང་ཡ་ཅིག་གསུངས་ཡོད་མ་རེད། ཕན་ཡོན་ཆེན་པོ་ཡོང་ཡ་ལ་ཡ་ཨ་ནི་སེམས་རྒྱུད་འདུལ་བྱས་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་གང་སོ་བར་ཅིག་ག་འདྲས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ཆོས་ཀྱི་སྙིང་པོ་འདྲ་པོ་འདི་གསུངས་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་གསུངས་པ་རེད། ད་ང་རང་ཚོ་ཚང་མ་ལོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ནང་པ་ཡིན་ནའི་རེད། ཕྱི་པ་ཡིན་ནའི་རེད། ད་ག་ནང་བཞིན་ཅིག་ཆོས་ཁས་མི་ལེན་མཁན་ཡིན་ནའི་རེད། ཆོས་ལ་སྐྱོན་དུ་བརྩི་མཁན་ཡིན་དེ་ཚོ་གིས་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ང་ཚོ་མི་ཙམ་དུ་མ་ཟད་པའི་སྲོག་ཆགས་གྲོག་སྦུར་ཚུན་ཆད་ཚང་མ་ལོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤང་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་ག་རེ་ཟེར་ལབ་པ་ཡིན་ན་སྡིག་པ་མི་དགེ་བའི་ལས་ཟེར་ཡ་དེ་ཡིན་པ་རེད། སྡིག་པ་མི་དགེ་བའི་ལས་དེ་ག་འདྲས་བྱུང་བ་རེད་ཟེར་ན། གཙོ་བོ་ད་ང་རང་ཚོའི་སེམས་ཀྱི་རང་བཞིན་དེ་མ་མཐོང་། སེམས་རྒྱུད་སེམས་ཀྱི་ཁ་སོ་རུ་དུ་མ་རིག་རྨོངས་པའི་བདག་འཛིན་དེ་ལ་བརྟེན་ནས། དེ་བས་ན་ནི་གཞན་དུ་ཞེན་གསུངས་པ་ནང་བཞིན་བདག་ཟེར་ཡ་ཞིག་ཡོད་ཚར་བའི་གཞུག་གུ་ལ་དེ་ལ་ལྟོས་པའི་ཨེ་ནི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དང་ལས་འབྲས་ལ་རྨོངས་པ་ཟེར་ནས། ད་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་ཡོང་གི་ཡོད། ཆགས་སྡང་རྨོངས་གསུམ་ལ་བརྟེན་ནས་དེ་ནི་ག་ཚོད་རེད་ཅིག་ད་ཉོན་མོངས་པའི་རིགས་མི་འདྲ་བ་མང་པོ་ཅིག་ཡར་སྐྱེས་བྱས། དེ་གི་སྒོ་ནས་ཨེ་ནི་ལུས་ཀྱི་སྒོ་ནས་ལུས་ངག་ཡིད་གསུམ་གྱི་ལས་བྱས་པ་ལ་བརྟེན་ནས་ཨེ་ནི་སྡུག་བསྔལ་ཡོང་གི་ཡོད་རེད། མ་གཏོགས་སྡུག་བསྔལ་དེ་ཅིག་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པ་དེ་འདྲས་ཁྲོས་པ་ལ་བརྟེན་ནས་བྱུང་བ་དེ་འདྲས་མ་རེད། རང་རང་སོ་སོས་སྡིག་པ་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་ཨེ་ནི་འབྲས་བུ་སྡུག་བསྔལ་ཡོང་གི་ཡོད་རེད། བྱས་ཙང་སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་དགོས་པ་རེད། སྡིག་པ་ཆུང་ཆུང་ཅིག་ཡིན་ན་ཡང་། དཔེར་ན་མེ་ཆུང་ཆུང་གིས་ཡང་མེ་ཆེན་པོ་འབར་སྲིད་པ་རེད། དེ་འདྲ་ཡིན་དུས་ཙང་སྡིག་པ་ཆུང་ཆུང་གིས་ཡང་ཨེ་ནི་ཁ་སོ་རེད་འབྲས་བུ་མི་ཟད་པ་འབྱིན་སྲིད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྡིག་པ་ཆུང་ཆུང་ཅིག་ཡིན་ན་ཡང་ངེས་པར་དུ་འབད་བརྩོན་ཆེན་པོ་བྱས་ནས་སྤང་དགོས་པ་རེད། ཨེ་ནི་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་པ་རེད། ང་རང་ཚོ་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཡོང་ཡག་ཆེད་དུ་སྨོན་ལམ་རྒྱབ་ཀྱི་ཡོད་རེད། གསོལ་བ་བཏབ་ཀྱི་ཡོད་རེད། ཞབས་བརྟན་སྒྲུབ་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ད་འདི་བདེ་སྐྱིད་འདོད་ཀྱི་ཡོད་ན་ཨ་ནི་བདེ་སྐྱིད་ཀྱི་རྒྱུ་སྒྲུབ་དགོས་པ་རེད། རྒྱུ་མེད་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་ཤེས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་འདི་ག་རེ་རེད་ཟེར་ན་ཨ་ནི་འདི་ཉོན་མོངས་པ་དང་མ་འདྲེས་པའི་དེ་ཅིག་ལྷག་པའི་བསམ་པ། བྱམས་པ་དང་སྙིང་རྗེ་དང་བཟོད་བསྲན་དང་། འོ་ད་དེ་འདྲས་ཀྱི་ཐོག་ནས་ཨེ་ནི་བའི་རང་གི་ཁ་སོ་ད་སེམས་ཀྱི་ཡོན་ཏན་ཐམས་ཅད་ཡར་གོང་ནས་གོང་དུ་འཕེལ་ཡ། དེ་ལ་བརྟེན་ནས་ཨེ་ནི་སྡིག་པའི་ལས་མ་བསགས་པའི་དགེ་བའི་ལས་བསགས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་བདེ་བ་དེ་ཨེ་ནི་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། འདྲ་ཡིན་དུས་ཙང་ནས་དགེ་བའི་ལས་སྒྲུབ་དགོས་ཡ་དེ་ཨེ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་སྡིག་པ་སྤང་ཐུབ་ཡག་ཅིག་དང་དགེ་བ་སྒྲུབ་ཐུབ་ཡག་ཅིག་མི་ཚང་མ་ལོ་ཡག་པོ་བྱེད་བསམ་པ་མ་གཏོགས་སྡུག་པོ་བྱེད་བསམ་པ་ངན་ད་སུ་ཡང་ཡོད་མ་རེད། དེ་ཡིན་ན་ཡང་ང་རང་ཚོ་ད་སེམས་རྒྱུད་མ་ཐུལ་ནས་སེམས་རྒྱུད་ཉོན་མོངས་པའི་གཞན་དབང་དུ་ཤོར་ནས་ཨེ་ནི་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་རེད། སེམས་རྒྱུད་འདུལ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། རང་གི་སེམས་ནི་ཡོངས་སུ་འདུལ། ད་རང་གི་སེམས་རྒྱུད་འདི་འདུལ་དགོས་ཀྱི་ཡོད་རེད། སེམས་རྒྱུད་མ་དུལ་བ་ལ་བརྟེན་ནས་ཨ་ནི་ག་སོ་སྡུག་བསྔལ་གྱི་རིགས་ཐམས་ཅད་དེ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གསུངས་པ་དེ་ཡང་དེ་ཚང་མ་ལོ་སེམས་རྒྱུད་འདུལ་ཡག་གི་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཆོས་སྒྲུབ་ཡག་ཡིན་ནའི་ཅིག་ཁ་འདོན་སྐྱབས་འགྲོ་མ་ཎི་མ་གཏོགས་ཤེས་ཀྱི་མེད་པ་ཡིན་ནའི་ད་ག་ནང་བཞིན་ཅིག་ཕྱག་འཚལ་ཕྱག་འཚལ་ཡག་དང་སྐོར་ར་རྒྱབ་ཡག་དང་མཆོད་འབུལ་བྱེད་ཡག་དང་ལ་སོགས་པ་ད་ལུས་ངག་ཡིད་གསུམ་གྱི་གང་ལྟར་ཆོས་གང་འདྲ་ཅིག་བྱུང་སྒྲུབ་པ་ཡིན་ནའི་དེའི་དམིགས་ཡུལ་དེ་སེམས་རྒྱུད་འདུལ་ཡག་གི་ཆེད་དུ་སྒྲུབ་དགོས་ཀྱི་ཡོད་རེད། ཟེར་ནས་འདི་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས། ད་གང་ལྟར་ཅིག་ང་ཚོ་བསྟན་པ་ཟེར་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། གང་ཡིན་ཟེར་ན་བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས་དེ་སངས་རྒྱས་ཀྱི་བསྟན་པ་རེད། བདེ་སྐྱིད་ཚང་མ་ལོག་གི་འདོད་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་ཡོད་ན་སངས་རྒྱས་ཀྱི་བསྟན་པ་དར་དགོས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་དར་ཤོག་ཟེར་བྱས་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། རེད་དེ་ཡིན་ན་ཡང་སོ་སོའི་བྱེད་ཡག་དེ་ཨ་ནི་ཡང་ཅིག་ག་ཟེར་རེད། ཅིག་སྡིག་པ་བསགས་ཡག་བྱས་པ་ཡིན་ན་ཨ་ནི་བསྟན་པ་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་དགེ་བ་སྒྲུབ་མཁན་སྡིག་པ་སྤང་མཁན་དེ་འདྲ་ཡི་མི་གཅིག་ནས་གཉིས་སུ་བགྲངས་པ་ག་ཚད་ཡི་མང་བ་བྱུང་བ་ཡིན་ན་ད་ག་ཙག་གི་ཨ་ནི་བསྟན་པ་རྒྱས་ཀྱི་ཡོད་རེད། བསྟན་པ་དར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁ་ནས་སངས་རྒྱས་ཀྱི་བསྟན་པ་དར་ཤོག་ཟེར་སྨོན་ལམ་རྒྱབ་པ་དང་ཆབས་ཅིག་ཏུ་རང་གིས་འབད་བརྩོན་བྱེད་ཡ་དེ་ཡང་ཨ་ནི་འབད་བརྩོན་བྱེད་ཡ་དེ་ཡང་ཨ་ནི་ག་ཟེར་རེད། མ་འཆུག་པ་ཅིག་ངེས་པར་དུ་ག་ཚོད་ཅིག་སྡིག་པ་ཆུང་ཆུང་ཅིག་ཡིན་ན་ཡང་སྤང་ཡག་དང་། དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་འབད་བརྩོན་ཆེན་པོ་བྱས་ནས་སྒྲུབ་ཡ། དེ་ནི་སེམས་རྒྱུད་བཟང་པོ་བྱེད་དགོས་ཡ། རང་གི་ལུས་ལ་དཔེ་ལོངས་གཞན་ལ་གནོད་པ་མ་བྱེད་ཅེས་གསུངས་པ་རེད། རང་གི་ལུས་ལ་ཅིག་ནད་ན་ཚ་ལ་སོགས་པ་མི་འདོད་པའི་རིགས་བྱུང་ན་ཨེ་ནི་ག་འདྲས་ཀྱི་མི་བཟོད་པ་ཅིག་དང་ག་འདྲས་ཀྱི་མ་སྐྱིད་པ་ཅིག་ཡོང་གི་ཡོད། དེ་ནང་བཞིན་སེམས་ཅན་གཞན་ཚང་མ་ལོ་ལ་ཡིན་ན་གཅིག་པ་ཡོད་རེད། སྲོག་ཆགས་གྲོག་འབུར་ཚུན་ཆད་ནས་བྱས་པ་ཅིག་ང་རང་ཚོ་མི་དང་ལྷའི་བར་ཚང་མ་ལོག་ལ་ཡང་འཚོ་བ་གཅིག་པ་ཡོད་རེད། དེ་འདྲ་ཡིན་དུས་ཙམ་ན་སོ་སོ་གཅིག་པོ་གི་བདེ་བ་བསམ་ཡག་དང་སོ་སོ་གཅིག་པོ་གི་སྡུག་བསྔལ་བསམ་ཡག་བསམ་བསྡད་ན་ཨ་ནི་ཡོང་གི་ཡོད་མ་རེད། དེ་ང་རང་ཚོ་མགོན་པོ་ཞི་བ་ལྷ་གིས་གསུངས་པ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། ང་གཅིག་པོ་སྐྱིད་པ་ཅིག་བྱུང་བ་བྱས་ན། ང་གཅིག་པོ་ཡག་བྱུང་བ་བྱས་ན་བསམ་པའི་བསམ་བློ་དེ་བཏང་ཡིན་ན་སྐྱིད་པ་ཡོང་ཡག་ཡོད་མ་རེད། སྡུག་བསྔལ་ཤ་སྟག་མ་གཏོགས་བདེ་སྐྱིད་ཟེར་ན་ང་རང་ཚོ་ཐོག་མ་མེད་པའི་དུས་ནས་བཟུང་ད་ལྟ་བར་དུ་ང་རང་ཚོ་རང་དོན་ཁོ་ན་དོན་དུ་གཉེར་བྱས་བསྡད་པ་རེད། དེ་ཡིན་ན་ཡང་སྒྲུབ་ཡག་དེ་ག་རེ་སྒྲུབ་ཡོད་ཟེར་ན་སྡུག་བསྔལ་ཤ་སྟག་སྒྲུབ་བསྡད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་གསུངས་པ་རེད། དེ་ཡིན་དུས་ང་གཅིག་པོ་མ་ཡིན་པ་སེམས་ཅན་གཞན། ང་ཟེར་དུས་སྒང་ལ་མི་གཅིག་གི་རེད། གཞན་ཟེར་དུས་སྒང་ལ་མཐའ་ཡས་པའི་གྲངས་ཀྱིས་མི་ལོངས་པ་དེ་འདྲ་ཡོད། དེ་འདྲ་ཡིན་དུས་ཙང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཅིག་བདེ་སྐྱིད་ཡོང་ཡག་ཅིག་དེ་འདྲ་གི་བསམ་བློ་བཏང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་བདེ་སྐྱིད་ཡོང་ཡག་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་དུས་ཚང་མ་ལོག་གི་ཁ་སོ་རེད། ད་འབད་བརྩོན་དང་སྤང་བླང་མ་འཛོལ་བ་ཅིག་ག་རེ་སྤང་དགོས་ཀྱི་ཡོད། ག་རེ་བླང་དགོས་ཀྱི་ཡོད། སྡིག་པ་མི་དགེ་བ་དེ་སྤང་ཡག་རེད། དགེ་བ་དེ་བླང་ཡག་རེད། འོ་ད་དེ་འདྲས་ཀྱི་སྤང་བླང་མ་འཛོལ་བའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཚེ་སྒྲུབ་བྱས་པའི་གི་དམིགས་ཡུལ་འགྲུབ་པ་རེད། ཚེ་དབང་ཞུས་པའི་གི་དོན་དག་དོན་གོ་ཚང་བ་རེད། དེ་འདྲ་ཡིན་དུས་ཙང་དེ་དོན་ཡིན་དུས་ཚང་མ་ལོག་གི་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡག་ཡིན། ད་དེ་གི་ནི་ཚེ་དབང་གི་རིམ་པ་ལེགས་པར་གྲུབ་པ་ཡིན་ན་གནས་སྐབས་དེ་དག་ཏུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་སྲུང་སྡོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཞེས་དམ་ཚིག་བསྡུས་ཏེ་འཛིན་པར་ཁས་བླངས་ནས་འཆི་མེད་ཚེ་དབང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཨོཾ། ཡོངས་སུ་དག་པའི་དབང་ཆེན་གསེར་གྱི་ས་གཞི། ཨོཾ། བཛྲ་རིགས་ཀྱི་ཨཱཿཧཱུྃ། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་རི་དྭགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལང་སྤྱོད་དྲུག། སྒྲ་མི་སྙན་དང་སྒྲ་མི་སྙན་ཅན་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་པདྨ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། འདི་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས། འཆི་མེད་ཚེ་དབང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་དུ། བུདྡྷ་བོདྷི་སཏྭ་སཏྭ་ས་པ་རི་ཝཱ་ར་ར་ཎ་མཎྜ་ལ་པུཉྩ་མེ་ག་ས་མཎྜ་ས་པ་ར་ཎ་ས་མ་ཡེ་ཧཱུྃ། དེ་ལྟར་མཎྜལ་དུ་མ་ཟད་ལུས་ལོངས་སྤྱོད་ཐམས་ཅད་ཀྱང་སློབ་དཔོན་ལ་དྲིན་ལན་དུ་ཕུལ་ན་ཆ་ཤས་ནི་གཞན་ལ་ལོངས་སྤྱོད་དུ་གསོལ་སྙམ་པའི་སྒོ་ནས་ སྡིག་ཅན་བདུན་བརྒྱ་ལན་གསུམ་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་བཤད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་བཤད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་བཤད་དུ་གསོལ། དེ་ལྟར་ན་དཔལ་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་ནས་བརྒྱུད་པའི་བཀའ་གཏེར་དག་སྣང་ཟུང་གཏེར་མ་དང་དག་སྣང་ཟུང་དུ་འཇུག་པའི་འཆི་མེད་ཚེ་ཡི་དབང་བསྐུར་བ་ཟབ་མོ་བརྒྱུད་ལྡན་གོང་མའི་ཕྱག་བཞེས་ལས་ཇི་ལྟར་འབྱུང་བ་བཞིན་ལེགས་པར་ཕུལ་གྲུབ་པ་ལགས་ན། འདིའི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་ཞིག་ཅི་ནས་ཀྱང་སྤྲོད་ཐུབ་པ། དེ་ལས་བྱུང་བའི་དགེ་བའི་རྩ་བ་བསགས་པ་རྣམས་ཀྱང་བྱང་ཆུབ་སྙིང་པོར་ཡོངས་སུ་བསྔོ་བ་ལན་གཅིག་ཏུ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་དཔོན་སློབ་དགེ་འདུན་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་ནི་དེ་ཞོགས་ཀས་ཀྱི་བཀའ་དབང་རིམ་པ་དེ་གྲུབ་ཡིན་ས་རེད། ཨ་ནི་དེའི་བར་ལ་ཉིན་གུང་ཞལ་ལག་གི་བར་གསེང་དེ་བཏང་གནང་ཡ་རེད། ཨ་ནི་ས་བཀྲ་ལ་གོང་དུ་ཞུས་པ་ནང་བཞིན་དེ་ཆུ་ཚོད་2་པ་ལ་ཡང་བསྐྱར་ཉིན་གུང་རྒྱབ་ཀྱི་གསུང་ཆོས་དེ་དབུ་འཛུགས་ཞུ་ཡ་རེད། ཨ་ནི་ཅིག་ཆུ་ཚོད་2་པ་མ་ཟིན་སྔོན་གྱི་སྐར་མ་10་15་སྔོན་ལ་ཡང་ཚང་མ་ལོ་ཡ་ཚོགས་ཁང་ནང་ལ་ཕེབས་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་དགེ་འདུན་པ་རྣམ་པ་དང་དེ་སྐུ་མགྲོན་རྣམ་པ་ཚོ་ཕ་གིའི་ཚོགས་ཁང་གི་ཐབ་ཚང་འཁྲིས་ལ་ཞལ་ལག་གྲ་སྒྲིག་ཞུས་ཡོད་རེད། དེ་ཞལ་ལག་མཆོད་ག་ཕེབས་རོགས་གནང་། ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ་དང་པོ་བྱས་ན་ང་ཚོ་གི་ཞལ་ལག་སྟབས་བདེ་ཞིག་ཕུལ་ཐུབ་ན་བསམ་ནས་འདུག་བསམ་བློ་བཏང་ཡོད་རེད། ད་ཡིན་ན་ཡང་དེ་ཚོགས་ཁང་གི་འགྲོ་གྲོན་དང་དེ་ཆེན་པོ་ཞེ་པོ་ཡིན་དུས་ཕུལ་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ལ་ཡང་ང་ཚོ་གསུང་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ཞལ་ལག་ཆེ་གསོལ་ཇ་དང་དེ་ག་ནང་བཞིན་ཚིག་ཇ་ཆབ་གྲང་མོ་དེ་འདྲ་དང་ལག་བིང་དེ་འདྲའི་ཚོགས་ཁང་གི་གཡས་གཡོན་དུ་བ་ལ་བཙོང་གི་ཡོད་རེད། དེ་ཡིན་དུས་རྣམ་པ་ཚོས་ང་ཚོར་རྒྱབ་སྐྱོར་མཚོན་བྱེད་ཀྱི་ཚུལ་དུ་གང་མཉེས་མཉེས་ཅིག་གཟིགས་བྱས་མཆོད་རོགས་གནང་ཞུ་ཡ་ཡིན། དེ་དང་ཆབས་ཅིག་ལ་ང་ཚོའི་ངོས་ནས་རེ་སྐུལ་ཅིག་ཞུ་ཡ་ཅིག་ལ་དེ་རིང་ཞལ་ལག་དེ་ང་ཚོས་ཤ་མེད་འདུག་སེ་གྲ་སྒྲིག་ཞུས་ཡོད། སྤྱིར་བཏང་ནས་ཤ་བཏང་བ་ཡིན་ན་ཨ་ནི་ཅིག་གྲ་སྒྲིག་བྱེད་མཁན་ལ་ལས་སླ་བོ་ཅིག་དང་གནས་སྐབས་ཀྱི་ཁེ་ཕན་འདྲ་ཡ་ཆེ་ཡ་ཡོད་ས་རེད། ད་ཡིན་ན་ཡང་ང་རང་ཚང་མ་ལོ་ཅིག་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་རིང་དེ་ཆོས་བྱེད་ག་དང་ཆོས་ཞུ་ག་ཕེབས་ཡིན་དུས་ཨ་ནི་ཤ་བཏང་ན་ཅིག་གང་ཅིའི་ཐད་ནས་ཅིག་ཡག་པོ་མེད་དུས་ཙམ་པ་ལ་ཨ་ནི་ང་ཚོའི་ངོས་ནས་ཤ་མེད་གྲ་སྒྲིག་ཞུས་ཡོད་ལ་རེ་སྐུལ་ཞུ་ཡ་ལ། ནམ་རྒྱུན་ནས་ཞལ་ལག་ཤ་མཆོད་མཁན་རྣམ་པ་ཚོ་དེ་རིང་བྱུང་ན་ཉི་མ་གཅིག་ཤ་མེད་གནང་རོགས་གནང་། དེ་ལྟར་མ་བྱུང་ན་ཡང་ཨ་ནི་ཉིན་གུང་ཞལ་ལག་དེ་ཤ་མེད་དུ་བྱས་ནས་མཆོད་རོགས་གནང་ཞེས་དེ་ང་ཚོས་རེ་སྐུལ་ཞུ་ཡ་ཡིན། ཨ་ནི་གསོལ་ཚིགས་སྤྲོ་བོ་དང་བར་གསེང་སྤྲོ་བོ་གནང་རོགས་གནང་། ཐུགས་རྗེ་གནང་། མགྲོན་ཚོ་ཞུ་བ་ཡོད་རེད། སྐུ་མགྲོན། བཟང་སྤྱོད། བཟང་སྤྱོད། རྒྱ་ལོ། བཟང་སྤྱོད་ཕྱི་ལོགས།